This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་5་དང་ཕྱི་ལོ་2025་ཟླ་བ་3་པའི་ཚེས་4་རེས་གཟའ་མིག་དམར་ཉིན་གྱི་སྔ་དྲོའི་ལས་རིམ་སྙན་སྒྲོན་ཞུ་ཡི་ཡིན། ང་ཚེ་རིང་རྣམ་རྒྱལ་དང་། ང་བསྟན་འཛིན་ནོར་འཛོམས་ཡིན། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། ཨ་རིའི་སྲིད་གཞུང་གསར་པས་བོད་དོན་ཐོག་སྲིད་བྱུས་འཛིན་ཕྱོགས་ལ་འགྱུར་བ་མེད་པར་གསུངས་པར་བོད་མིའི་སྒྲིག་འཛུགས་གཙོས་པའི་བོད་མི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་དགའ་བསུ་ཞུས། ལ་དྭགས་སུ་རྡོ་རྗེ་གདན་གྱི་དཀའ་རྙོག་སེལ་ཆེད་དུ་ཉིན་གཅིག་གི་རིང་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཁྲིར་མངའ་གསོལ་ཞུས་པ་དང་། བོད་ཀྱི་རྒྱལ་སྲིད་ཆོས་སྲིད་ཞེས་པའི་མཛད་ཆེན་ཁག་དང་འབྲེལ་བའི་གསེར་ཁྲི་མངའ་གསོལ་གྱི་དཔེ་དེབ་བརྩམས་གནང་བའི་སྐོར་གནད་དོན་གླེང་མོལ་གྱི་ལེ་ཚན་ཞིག་ཡོད། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། ཨ་རིའི་སྲིད་གཞུང་གསར་པས་བོད་དོན་ཐོག་སྲིད་བྱུས་འཛིན་ཕྱོགས་ལ་འགྱུར་བ་མེད་པར་གསུངས་པར་བོད་མིའི་སྒྲིག་འཛུགས་གཙོས་པའི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནས་དགའ་བསུ་ཞུས་པར་གསར་འགོད་པ་བློ་ཡ་བཀྲ་ཤིས་ནས་སྙན་སྒྲོན་ཞུ་ཡི་རེད། ཨ་མི་རི་ཀའི་གཞུང་འཛིན་གསར་པའི་ངོས་ནས་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་འབྲེལ་མོལ་བསྐྱར་གསོ་གནང་དགོས་པའི་སྐུལ་མ་དང་། སྔར་མུས་བཞིན་བོད་དོན་རྒྱབ་སྐྱོར་སྲིད་བྱུས་ལ་འགྱུར་བ་མེད་སྐོར་བསྐྱར་ནན་གྱིས་གསུངས་པར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནས་དགའ་བསུ་དང་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཏུ། འབྱུང་འགྱུར་མུ་མཐུད་ནས་རྒྱབ་སྐྱོར་གནང་བའི་རེ་འབོད་གནང་གི་འདུག་ཅིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ཕྱི་ཚེས་3་ཉིན་སྦེལ་ཀོབ་སེར་སྨད་གྲྭ་ཚང་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་སྨར་ཁམས་གཞིས་བྱེས་ཡོངས་ནས་བརྟན་བཞུགས་བསྟར་འབུལ་སྐབས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ཨ་མི་རི་ཀའི་ཕྱི་དྲིལ་དྲུང་ཆེ་ནས་བོད་དོན་དང་འབྲེལ་བའི་རྒྱབ་སྐྱོར་གྱི་གྲོས་ཚོགས་སུ་ཁྲིམས་ཡིག་གཏན་འབེབས་གནང་བའི་ནང་དོན་བཞིན་ཁོང་གིས་བོད་དོན་ལ་རྒྱབ་སྐྱོར་འགྱུར་བ་མེད་ཅེས་གསུངས་ཡོད་པ་དང་། གང་ལྟར་བོད་དོན་དང་འབྲེལ་བ་ནི་ཨ་མི་རི་ཀའི་ཁེ་ཕན་རང་བཞིན་ཆགས་ཡོད་པ་སྟེ། བོད་དོན་ཤུགས་ཆེ་རུ་ཕྱིན་ན་ཁ་གཏད་སུ་ཡིན་པ་ནི་ཨ་མི་རི་ཀས་མཁྱེན་བསྡད་ཡོད་པ་སོགས་གསལ་སྟོན་གནང་གི་འདུག། བོད་དོན་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ། ད་དབྱིན་ཇི་ནང་ནས་དྲུང་ཆེ་ཞུ་གི་ཡོད་རེད། ཡིན་ནའི་གོ་གནས་འདི་བློན་ཆེན་རང་གི་གོ་གནས་ཐོག་ནས་ཕྱག་ལས་གནང་མཁན་མར་ཀོ་རུ་པིའོ་ཁོང་འདྲ་བོ་ཆ་བཞག་གི་ཡིན་ན། ད་ལྟ་བར་དུ་ད་གྲོས་ཚོགས་ནང་ལོགས་ལ་བོད་དོན་དང་འབྲེལ་བའི་གི་རེད། ཨ་ནི་ཡུ་གུར་རེད། ཧོང་ཀོང་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞིག་སྒང་ལ་ཡང་ཁོ་རང་རྒྱབ་སྐྱོར་གནང་བྱས། ཨ་ནི་ཁྲིམས་ཡིག་སུ་གཏན་འབེབས་བྱས་པ་དེ་འདྲས་མང་པོ་བྱུང་ཡོད་རེད། དེ་ཡིན་དུས་ཚང་མ་ཁོང་གིས་ད་ལྟ་གསུང་བབ་ལ་བལྟས་པ་ཡིན་ན། ཨ་ནི་བོད་དོན་ལ་ཡང་བོད་དོན་ཐོག་ལ་འཛིན་པའི་གི་སྲིད་བྱུས་དེ་ག་ལ་འགྱུར་བ་གང་ཡང་མེད་ཟེར་ནས་མུ་མཐུད་ནས་ད་ལྟའི་ཁྲིམས་ཡིག་ནང་ལ་འཁོད་བསྡད་པ་ནང་བཞིན་བྱས་བྱས་རྒྱབ་སྐྱོར་ཡོད་ཟེར་ནས་བཀའ་གནང་གི་ཡོད་རེད། ང་ཚོས་འགྲེལ་བཤད་རྒྱག་པའི་སྐབས་ལ་གང་ལྟར་བོད་དོན་དང་འབྲེལ་བ་དེ་ཨ་མི་རི་ཀའི་ཁེ་ཕན་རང་བཞིན་གྱིས་ཆགས་ཀྱི་ཡོད་ཅིག། ང་ཚོའི་བོད་དོན་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་ཁ་གཏད་སུ་ལ་བཅག་གི་ཡོད་མེད་དེ་ཨ་མི་རི་ཀས་མཁྱེན་བསྡད་ཀྱི་ཡོད་རེད། ཕྱི་ལོ་2025་ཕྱི་ཟླ་2་པའི་ཚེས་པ་21་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཡིག་ཐོག་ལན་འདེབས་གནང་བའི་ནང་། ཨ་མི་རི་ཀས་བོད་དོན་ཐད་ཡུན་རིང་ནས་བཟུང་བའི་ལངས་ཕྱོགས་སྐོར་བསྐྱར་ནན་གསལ་བཤད་གནང་བའི་ནང་། ཨ་མི་རི་ཀས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ལ་རྒྱབ་སྐྱོར་དང་། བོད་མི་ཚོའི་ཐུན་མོང་མ་ཡིན་པའི་ཆོས་ལུགས་དང་རིག་གཞུང་། སྐད་ཡིག་བཅས་ངོ་བོ་སྲུང་སྐྱོབ་བྱེད་པར་རོགས་རམ་བྱ་རྒྱུ་ཡིན་པའི་དམིགས་ཡུལ་དེ་ལོ་ངོ་བཅུ་ཕྲག་མང་པོའི་རིང་ཆབ་སྲིད་ཚོགས་པ་གཉིས་ཀྱི་རྒྱབ་སྐྱོར་ཁས་ལེན་བྱས་ལུགས་གསལ་འདུག་ཅིང་། ཉེ་ལམ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་སྤྱི་ཡོངས་ཀྱི་ཆ་ནས་བོད་མིའི་སྒྲིག་འཛུགས་ལ་ཨ་རིའི་རོགས་དངུལ་མཚམས་འཇོག་བྱས་སྐོར་ཡོངས་གྲགས་གནང་ཡོད་ན་ཡང་། ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་བསྐྱར་དུ་འདི་ག་རླུང་འཕྲིན་ཁང་གི་དྲི་བར་ལན་འདེབས་སྐབས། ཕྱི་སྲིད་ལས་ཁུངས་རང་ནས་གནང་བའི་རོགས་དངུལ་གྱི་ཁོངས་སུ་ཡོད་པའི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཁག་གི་ཉམས་ཞིབ་ཀྱི་ལས་ཀའི་རོགས་དངུལ་མུ་མཐུད་ནས་གནང་བསྡད་ཀྱི་ཡོད་པ་གསལ་སྟོན་གནང་འདུག། ཚེས་པ་29་ཉིན་མོ་དེ་ལོ་ད་ང་ཚོ་ལོ་གསར་གྱི་ཉི་མ་གཅིག་སྔོན་ལ་རོགས་དངུལ་ཚོ་མཚམས་ཆད་པའི་གི་གསལ་བསྒྲགས་ཚོ་བཏང་གནང་ཤག། ཨ་ནི་ཡང་ཁ་སང་ཁ་ཉིན་གནས་ཚུལ་གོ་ཡ་བྱས་པ་ཡིན་ན། ད་ལྟ་Population, Refugees and Migration ཟེར་ཡ་ད་མི་འབོར་དང་ཨ་ནི་སྐྱབས་བཅོལ་བ་དང་། ད་ལྟ་གཞིས་སྤོ་བྱེད་མཁན་དེ་གའི་རོགས་དངུལ་དེ་ག་དེ་ཕྱི་སྲིད་ལས་ཁུངས་རང་ནས་གནང་གི་ཡོད་དུས་ཙམ་པ་དེ་ཕལ་ཆེར་མུ་མཐུད་ནས་གནས་ས་རེད། དེ་ནང་བཞིན་བྱས་ནས་ང་ཚོ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཁག་ཅིག་ཉམས་ཞིབ་བྱེད་ཡག་གི་ལས་ཀ་དེ་ཚོ་ཡོད་རེད། དེ་ཚོ་ཕྲན་ག་དེ་ཕལ་ཆེར་མུ་མཐུད་ནས་གནས་ཀྱི་ཡོད་ས་རེད་ཞུ་འདུག། དེ་བཞིན་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཆེ་ཁག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་རྟགས་བརྒྱད་ལགས་ནས་ཨ་རིའི་གཞུང་འཛིན་གསར་པའི་ངོས་ནས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ལ་མུ་མཐུད་རྒྱབ་སྐྱོར་ཡོད་གསུངས་པ་དེར་ཚང་མས་ཐུགས་རྗེ་ཆེ་ཞུ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་མཐོང་གི་ཡོད་པ་དང་། ཉེ་བའི་ཆར་ནས་ང་ཚོར་དཔལ་འབྱོར་གྱི་རོགས་དངུལ་དང་ཆབ་སྲིད་ཀྱི་རྒྱབ་སྐྱོར་བཅས་བརྟན་པོ་མེད་པ་མཐོང་གི་ཡོད་པས། གལ་ཆེ་ཤོས་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་དང་མི་མང་ཚང་མས་གཞུང་ལ་དཔུང་བ་མཉམ་འདེགས་ཀྱིས་བོད་དོན་འཐབ་རྩོད་ནང་ཞུགས་རྒྱུ་དེ་གལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་གཞུང་གསར་པའི་ངོས་ནས་ང་རང་ཚོ་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་ལ་མུ་མཐུད་ཀྱི་རྒྱབ་སྐྱོར་ཡོད་ལབ་དུས་ཙམ་པ་ང་རང་ཚང་མ་ལོག་གིས་ཐུགས་རྗེ་ཆེ་ཞུ་དགོས་པ་ཡ་དེ་གལ་ཆེན་པོ་གཅིག་མཐོང་གི་འདུག་སྤྱིར་བཏང་ཨ་ནི་ཅིག་གཞུང་གཅིག་གི་དེ་འདྲའི་ག་ལབ་དགོས་རེད། ང་རང་ཚོ་ལ་དེ་འདྲའི་མུ་མཐུད་ཀྱི་རྒྱབ་སྐྱོར་ཡོད་ལབ་ཡ་དེ་ད་ཅིག་སོ་སོ་བསམ་བློ་བཏང་པ་ཡིན་ན་སྤྱིར་བཏང་གཞུང་གི་རོགས་དངུལ་རེད། ད་ནང་བཞིན་གཞུང་གི་ཆབ་སྲིད་ཐོག་ལ་ཅིག་རོགས་པ་བྱེད་ཡ་དེ་ཅིག་གཞུང་གི་དེ་ལ་ལྟ་བ་བརྟན་པོ་ཞིག་མེད་པ་ཅིག་ང་རང་ཚོ་ཉེ་བའི་ཆར་ལ་དེ་འདྲའི་ཅིག་མཐོང་བསྡད་ཡོད་རེད། དེ་ཙམ་པ་གལ་ཆེ་ཤོས་དེ་ང་རང་ཚོ་གི་ཅིག་གཞུང་རེད། ད་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་པ་རེད། ད་ནང་བཞིན་ང་རང་ཚོ་མི་མང་གི་ངོས་ནས་ཅིག་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ལ་དབུ་བ་དཔུང་འདེགས་བྱེད་ཅིག་གང་ལྟར་སོ་སོའི་འཐབ་རྩོད་ནང་ལོགས་ལ་ཤུགས་རྒྱག་ཡ་དེ་ད་ལྟའི་ཆ་ལ་གལ་ཆེ་ཤོས་དེ། ཡང་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་ཁྲོམ་སྲིད་གཞུང་གི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ལ་འགྱུར་བ་མེད་གསུངས་དུས་བོད་མི་ཚོ་དགའ་སྤྲོ་སྐྱེ་དགོས་པ་ཞིག་དང་མུ་མཐུད་ཨ་རིས་བོད་དོན་རྒྱབ་སྐྱོར་གནང་བའི་ཡིད་ཆེས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཁྲོམ་སྲིད་གཞུང་གིས་འགྱུར་བ་མེད་པའི་ཐོག་ནས་རྒྱབ་སྐྱོར་གནང་བྱས་ནས་ད་མུ་མཐུད་ནས་འདི་ལག་བསྟར་ཞུ་གི་ཡིན་གསུངས་དུས་སྒང་ལ་ང་ཚོ་བོད་པ་ཚོ་དགའ་དགོས་ཡས་ཀྱི་གནས་སྟངས་ཅིག་འདུག་བྱས་ནས་ཆགས་བསྡད་ཡོད་རེད། ད་ད་ལྟ་ཁྲོམ་སྲིད་གཞུང་གི་རྩ་བའི་གི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡས་རེད། འདི་གས་འདི་མུ་མཐུད་ནས་གནང་གི་རེད་བསམ་པའི་གི་སོ་སོའི་ངོས་ནས་ཡིད་ཆེས་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན། ཁྲོམ་ཡིན་པ་ཡིན་ན་སྔོན་གྱི་སྲིད་འཛིན་དུས་གཅིག་གནང་ཚར་བ་ཅིག་ཆགས་བསྡད་ཡོད་རེད་བ། འདི་སྐབས་དེ་ལ་ང་ཚོ་བོད་པ་ལ་འདི་གམ་གྱི་ད་ཁོང་ཁྲོམ་གྱི་ཅིག་སྣང་ཆུང་བཏང་ཡ་རེད། འདི་གས་དང་འདི་གས་མེད་པ་བྱས་ནས་ཁོ་རང་གི་རྒྱབ་སྐྱོར་ག་ལ་གང་འཚམ་ཅིག་སྔོན་གྱི་ཆ་ནས་གནང་བསྡད་པ་ཅིག་ཆགས་བསྡད་ཡོད་རེད། འདི་མ་ཚད་རྒྱ་ནག་གཞུང་ལ་ཡི་ཁོ་རང་གི་ཏིས་ཅིག་བོད་པའི་ཐོག་ལ་ཁ་གྲག་པ་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལན་ཡང་བསྐྱར་དུ་སྲིད་འཛིན་གསར་བ་ཅིག་འཁོད་ཡོང་དུས་སྒང་ལ་འདི་གས་འདི་སེམས་ནང་ལ་ཚོར་བའི་གི་ཐོག་ནས་མུ་མཐུད་ནས་རྒྱབ་སྐྱོར་གནང་གི་རེད་བསམ་པའི་གི་འདི་འདྲའི་གི་རེ་བ་ཅིག་བྱུང་བསྡད་ཀྱི་འདུག། ཕྱོགས་མཚུངས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་པ་སངས་ལགས་ནས་ཀྱང་གནས་ཚུལ་གོ་བ་དང་དགའ་ཚོར་ཆེན་པོ་བྱུང་བ་དང་ཨ་མི་རི་ཀས་མུ་མཐུད་བོད་དོན་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུས་སོང་། གནས་ཚུལ་དེ་གོ་ནས་ཧང་སང་དགའ་པོ་བྱུང་འདུག། གང་ཡིན་ལབ་ན་ཨ་རིའི་གཞུང་ཡིན་ན་ཨ་རིའི་གཞུང་དེ་ཁོ་ད་དམངས་གཙོའི་གཞུང་ཅིག་རེད། དམངས་གཙོའི་གཞུང་ཡིན་པ་གཅིག་པུ་མ་ཡིན་པ་ཁོང་ཚོ་དམངས་གཙོ་གཞུང་ལ་སྤོབས་པ་ཡོད་རྒྱུ་གི་གཞུང་ཅིག་རེད་དོ། ག་དུས་ན་དམངས་གཙོའི་འཕེལ་རིམ་སྒང་ལ་ནམ་རྒྱུན་སྐད་ཆ་བཤད་བསྡད་མཁན་ཅིག་རེད། དེ་ཨིན་ཌིའི་གཞུང་དེ་ད་ལྟ་འདི་ག་ལ་ད་ལྟ་གཞུང་གསར་བ་དེ་ནང་ལོགས་ལ་གཞུང་ལ་འགྱུར་བ་མང་པོ་ཞིག་ཐེབས་བསྡད་ཡོད་རེད། ཡིན་ནའི་ཁོ་རང་གི་བོད་པའི་གནད་དོན་སྒང་ལ་ཁོ་རང་ཚོ་གི་གཞུང་རྙིང་པ་དང་གཞུང་གསར་ཁོ་ན་ད་གཅིག་པ་དང་ལྟ་སྟངས་གཅིག་རྐྱང་ཡིན་པ་དེ་ང་ཚོ་དགའ་བོ་བྱུང་སོང་། དེ་མུ་མཐུད་ནས་གནང་དགོས་ཀྱི་འདུག། ང་ཚོ་གནང་རོགས་བྱེད་ལབ་ནས་འབོད་སྐུལ་ཞུ་གི་ཡོད། ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་མཉམ་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཐད་ཀར་གྲོས་མོལ་བསྐྱར་མཐུད་དགོས་པ་དང་བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཐོབ་ཐང་སྤྲོད་དགོས་པའི་འབོད་སྐུལ་མུ་མཐུད་ཞུ་མུར། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་གཞིས་ཁང་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ནང་ཐེ་ཇུས་མཚམས་འཇོག་བྱེད་དགོས་པ་དང་། ཆོས་ཁས་ལེན་པའི་མི་སྒེར་ཚང་མའི་ཆོས་དད་རང་དབང་ལ་གུས་བརྩི་བྱེད་དགོས་པ་སོགས་ཀྱི་འབོད་སྐུལ་ཀྱང་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡག་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ལ་དྭགས་སུ་རྡོ་རྗེ་གདན་གྱི་དཀའ་རྙོག་སེལ་ཐབས་ཆེད་ཉིན་གཅིག་རིང་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་སྐོར་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་སྙན་སྒྲོན་ཞུས་པ་ཞིག་གསན་རོགས་གནང་། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་བདག་དབང་ནང་པ་རང་ལ་དགོས་ཞེས་ལ་དྭགས་སུ་ཉིན་གཅིག་གི་ཟས་བཅད་ངོ་རྒོལ། སྟོན་པ་ཐུགས་རྗེ་ཅན་སངས་རྒྱས་སའི་གནས་གཙོ་བོ་ཡིན་པ་རྒྱ་གར་བི་ཧར་མངའ་སྡེ་རུ་ཆགས་པའི་གནས་མཆོག་རྡོ་རྗེ་གདན་བྱང་ཆུབ་མཆོད་རྟེན་དེ་ཉིད་འཛིན་སྐྱོང་གནང་མཁན་དེ་ནང་པ་རང་གིས་འཛིན་སྐྱོང་བྱེད་རྒྱུའི་ཐོབ་ཐང་དགོས་པའི་ངོ་རྒོལ་བྱེད་བཞིན་པའི་ཁྲོད། དེ་རིང་ཕྱི་ལོ་2025འི་ཕྱི་ཟླ་3པའི་ཚེས་4ཉིན་ལ་དྭགས་རྒྱལ་ས་གླེ་ཚུད་ལ་དྭགས་ཡུལ་ཁག་འདྲ་མིན་དུ་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་སྤྱི་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ཉིན་གཅིག་གི་ཟས་བཅད་ངོ་རྒོལ་གནང་སོང་། ངོ་རྒོལ་ནང་དམིགས་བསལ་དུ་རྡོ་རྗེ་གདན་གྱི་འཛིན་སྐྱོང་ཚོགས་ཆུང་གི་ཚོགས་མི་ནང་པ་བཞི་དང་ཧིན་རྡུ་བཞི། དེ་བཞིན་ག་ཡ་རྫོང་གི་རྫོང་དཔོན་ལ་གོ་གནས་ཕབ་ཀྱིས་འཛིན་སྐྱོང་ཚོགས་ཆུང་གི་ཚོགས་གཙོ་ཡི་འགན་འཁུར་གནང་དགོས་པ། Bodh Gaya Temple Act་1949ཞེས་པའི་བཅའ་ཁྲིམས་ནང་འཁོད་ཡོད་པ་དེ་རྩིས་མེད་གཏང་དགོས་པའི་སྐུལ་མ་བྱེད་བཞིན་ཡོད་པ་རེད་འདུག། དེ་ཡང་འདི་ལོའི་ཕྱི་ཟླ་2པའི་ཚེས་12ནས་འགོ་འཛུགས་ཀྱིས All India Buddhist Forum་ཞེས་རྒྱ་གར་བེང་གལ་མངའ་སྡེ་ནས་ཡིན་པའི་ནང་པའི་ཚོགས་པ་དེ་དང་། ཡང་རྒྱ་གར་ཡོངས་ཀྱི་ནང་པའི་ཚོགས་པ་མཉམ་འཛོམས་ཡོད་པ་All India Buddhist Organization་གཉིས་ཀྱི་གོ་སྒྲིག་འོག་རྡོ་རྗེ་གདན་རང་དུ་ཟས་བཅད་ངོ་རྒོལ་གནང་ཡོད་པ་དེར་རྒྱབ་སྐྱོར་མཚོན་ཕྱིར་ལ་དྭགས་ནས་ཉིན་གཅིག་གི་ཟས་བཅད་ངོ་རྒོལ་གནང་ཡོད་པ་ལ་དྭགས་དགོན་སྤྱི་ལྷན་ཚོགས་ཀྱི་དྲུང་ཆེ་རྒན་ཚེ་རིང་ཆོས་འཕེལ་ལགས་ཀྱིས་གསུངས་བྱུང་། ཟས་བཅད་ངོ་རྒོལ་སྐབས་ལ་དྭགས་ཀྱི་དགོན་པ་ཆེ་ཆུང་ཚང་མའི་སྐུ་ཚབ་གཙོས་ཆབ་སྲིད་གཉིས་ཀྱི་དབུ་ཁྲིད་དང་མི་མང་པོ་འཛོམས་ཡོད་པའི་ནང་སྐྱབས་རྗེ་ཨུ་རྒྱན་རིན་པོ་ཆེ་མཆོག་གིས་མི་མང་ལ་དམིགས་བསལ་དུ་ནང་པ་ཚང་མ་ཆིག་སྒྲིལ་གནང་སྟེ་འབད་ན་བདེན་པ་དཀའ་ངལ་དེ་སེལ་ཐུབ་རྒྱུ་ཡིན་པ་གསུངས་སོང་། དེ་དང་འབྲེལ་རིན་པོ་ཆེ་མཆོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། དེ་ནི་ང་ཚོ་ཐམས་ཅད་གཅིག་སྒྲིལ་བྱས་ནས་ནང་པ་ཡོངས་རྫོགས་ཀྱིས་ཅིག་བསམ་བློ་བཏང་ན། ད་ནང་པ་དེ་ཅིག་སྤྱིར་བཏང་ཉུང་ཉུང་མ་གཏོགས་མེད་རེད། དེ་ཡིན་དུས་དེ་ནི་ནང་པ་གནས་དེ་ནང་པ་རང་ལ་དབང་ཆ་བྱུང་མེད་པས་ཡག་པོ་འདུག། ད་དེའི་ཆེད་དུ་དེ་ནི་ད་མི་མང་ཐམས་ཅད་ཀྱིས་ད་ནང་པ་ཡིན་པ་ནས་བཟུང་སྟེ་ད་སེམས་ལ་ག་རེ་དཀའ་ངལ་ཡོད་པ་དེ་ཐམས་ཅད་ལ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ནའང་ད་ལྟའི་དུས་སྐབས་དེ་ལ་ད་ཞུ་བ་ཕུལ་ན་ རྒྱ་གར་དེ་ནི་དམངས་གཙོ་རེད། ང་ཚོ་སྐད་ཆ་བཤད་ན་བཤད་ཐུབ་ཡ་ཡོད་རེད། དེ་ནི་གཞུང་གིས་དེ་ནི་ཚུར་ལ་དེ་ནི་བཀའ་གནང་ན་གནང་ཐུབ་ཡ་དང་དེ་ནི་ལག་ལེན་སྒྲུབ་ཐུབ་ཡ་གི་དེ་འདྲའི་ཐབས་ཤེས་མང་པོ་ཡོད་རེད། དེ་ཡིན་དུས་དེ་ནི་དེ་འདྲའི་ཅིག་བྱེད་ཐུབ་ན་ཡག་པོ་འོང་ས་རེད། ད་མ་འོངས་པ་ན་གྲུབ་འབྲས་དངོས་གནས་སྨིན་ཐུབ་ཀྱི་རེད་ཟེར་དེ་འདྲའི་གསུང་གི་འདུག་ད་དེ་འདྲའི་གི་རེ་བ་ཐོག་ནས་ང་ཚོ་སྐུལ་མ་བྱེད་བསྡད་ཀྱི་ཡོད། འཛིན་སྐྱོང་དང་འབྲེལ་བའི་བཅའ་ཁྲིམས་རྩིས་མེད་གཏང་དགོས་པའི་སྐུལ་མར་ངོ་རྒོལ་གནང་བའི་ནང་ད་ལྟའི་གནས་སྟངས་ཐོག་རྒན་ཚེ་རིང་ཆོས་འཕེལ་ལགས་ནས་གསུངས་དོན་དུ། བི་ཧར་གྱི་ཌི་སི་སྔ་མ་ཡིན་ན་བི་ཧར་གྱི་ཌི་སི་དེ་ཧིན་དུ་མ་གཏོགས་ཧིན་དུ་ཡོང་དགོས་རེད་ཅེ་ན་གཅིག་ཡོད་རེད། དེ་ཧིན་དུ་དེ་དེ་ནི་བི་ཧར་མེ་ནེ་ཇི་མེན་ཊི་ཀ་མི་ཊི་དེ་ནི་ཅེ་ཡར་མེན་དེ་རེད་བ། དེ་འདུག་གང་ལ་བི་ཧར་གྱི་ཌི་སི་ཡང་ཧིན་དུ་མེ་ནེ་ཇི་མེན་ཊི་ཀ་མི་ཊི་ཅེ་ཡར་མེན་དང་ཧིན་དུ་ཡོང་དགོས་རེད་ཅེ་ན་གཅིག་ཡོད་རེད། དེ་ནི་ཕྱིས་སུ་དེ་ནང་དེ་ཚེ་འགྱུར་བ་ཐེབས་ན་དེ་ནི་བི་ཧར་གྱི་ཌི་སི་སུ་ཡོང་ན་འགྲིག་གི་ཡོད་རེད་ཅེ་ན་གཅིག་འགྱུར་བ་དེ་ཐེབས་འདུག་ག་དེ་མིན་པ་དེ་ནི་ད་ཨི་འཐུས་མི་མེ་ནེ་ཇི་མེན་ཊི་ཀ་མི་ཊི་ཡ་འཛིན་སྐྱོང་གི་འཐུས་མི་ཡི་དགུའི་ནང་ན་གཅིག་གཅིག་དེ་ནས་ད་སེག་ཊི་རི་ཡོད་རེད་བ། སེག་ཊི་རི་དེ་ཡིན་གཅིག་མིན་གཅིག་ནང་པ་ཡོང་དགོས་རེད་ཅེ་ནས་དེ་འགྱུར་བ་ཅིག་ཐེབས་ཡོད། ཁ་སང་བི་ཧར་གྱི་ཧོམ་སེག་ཊི་རི་ནང་མཉམ་དུ་གཅིག་གི་ཚོགས་ཆུང་དེ་ཚོགས་པའི་འཐུས་མི་གང་ག་ཐུག་ན་གཅིག་གི་སྐད་ཆ་གཅིག་བྱུང་ཡོད་རེད། ཁོང་ཚོས་དེ་ལབ་ཀྱི་ཡོད་རེད། དེ་ནས་དེ་བཟའ་བཅའ་ངོ་རྒོལ་དེ་དེ་ནས་མེད་པ་བྱེད་ཤོག་དེ་ནས་ང་ཚོ་སྐད་ཆ་གཅིག་ཡིན་ཟེར་ན་དེ་འདྲ་ཅིག་ལབ་ཡག་མ་གཏོགས་ད་ཚོགས་ཆུང་བཙུགས་ཡག་དང་དེ་འདྲ་སྐད་ད་ལྟ་བར་དུ་བྱུང་ཡོད་མ་རེད། ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་ཆེན་ལྷན་ཚོགས་ནས་སྐུ་ཚབ་ཡང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཅས་ནས་དེ་རིང་ཕྱི་ཚེས་4་ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་རྒྱ་གར་གྱི་གྲངས་ཉུང་མི་རིགས་ཀྱི་བློན་ཆེན་ཀི་རན་རི་ཇི་ཇུ་ལགས་དང་གནད་དོན་འདི་ཡི་ཐད་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་གྲུབ་པའི་སྤྱི་ཡོངས་ཀྱི་གནས་ཚུལ་གསར་འགོད་པ་པད་མ་དངོས་གྲུབ་ནས་སྙན་སྒྲོན་ཞུ་ཡི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧོན་སུར་བཅས་ཀྱི་ནང་ཉིན་གྲངས་20འི་རིང་འཚམས་གཟིགས་ཁག་ལེགས་གྲུབ་བྱུང་སྟེ་བཞུགས་སྒར་དུ་ཕེབས་ཐོན་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧོན་སུར་བཅས་བོད་མིའི་གཞིས་ཆགས་ཁག་གསུམ་གྱི་ནང་ཁོང་གིས་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ། གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་གནངས་ཚེས་སྤྱི་ཟླ་2པའི་ཚེས་11གི་ཉིན། སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཕེབས་འབྱོར་བྱུང་སྟེ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སྐབས། ངོ་བཅར་ཞུ་རྒྱུས་མཚོན་པའི་ཕྱི་ཟླ་3པའི་ཚེས་3ཉིན། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སྐབས། ལྷན་ཞུགས་གནང་བ་བཅས་ཁྱོན་ཁོང་ནས་གཞིས་ཁོངས་གསུམ་གྱི་ནང་། ཉིན་གྲངས་20འི་རིང་འཚམས་གཟིགས་ཁག་ལེགས་གྲུབ་བྱུང་སྟེ་འདི་ཚེས་3གྱི་ཕྱི་དྲོ། སྦེལ་ཀོབ་ནས་ཕེབས་ཐོན་གྱིས་བཞུགས་སྒར་དུ་ཕྱིར་ལོག་གནང་ཡོད། དེའི་སྐོར་འདི་ཚེས་3ཉིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ཁ་སང་ད་ལྟའི་ཚེས་པ་11འབྱོར་བ་རེད། ཚེས་པ་12ལ་ཡང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་། ད་ནང་བཞིན་ཕྱི་ཚེས་17ཉིན་མོ་དེ་ཧོན་སུར་ལ་ཡང་ནི་བརྟན་བཞུགས་བསྟར་འབུལ་ཞུ་ཡ་འདི་བར་དེ་ཚེ་དབང་གནང་ཡ་དེ་བྱུང་བ་རེད་བ། སྦེལ་ཀོབ་ལ་ཡང་འདུག་བྱས་ནས། ཐོག་མའི་འཆར་གཞི་བྱས་ན་ང་ཚོ་ཚེས་19ནས་འགོ་བཙུགས་བྱས་ལྷོ་ཕྱོགས་གཞིས་ཆགས་ཁག་གསུམ་དེ་སྐོར་རྒྱག་ཡ་རེད། བརྟན་བཞུགས་དང་འདུག་བྱས་བྱས་ཏོག་ཙམ་ཉི་མ་ཁ་ཤས་ཤིག་སྔོན་ལ་ཡོང་། དེ་ནས་ད་ཧོན་སུར་གཞིས་ཆགས་རེད། ལུགས་བསམ་དང་བདེ་སྐྱིད་སླར་གསོ། དེའི་གཞིས་ཆགས་གསུམ་དེ་ལ་ཡང་ད་གྲོང་སྡེ་སོ་སོ་སོ་སྐོར་རྒྱབ། མི་མང་ཚོགས་འདུ་དགོན་པ་ཁག་མཆོད་མཇལ་ཞུ་ཡ་དང་། དེ་གའི་ད་ངས་སྔོན་མ་ཁས་ལེན་བྱས་པ་ནང་བཞིན་བྱས་ཏེ་ཐེངས་གཉིས་པ་དེ་ད་གྲུབ་པ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གོང་ཞུས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གསུམ་གྱི་ནང་ཡོད་པའི་དགོན་སྡེ་ཁག་ཏུ་གནས་གཟིགས་དང་བོད་མིའི་ཚོགས་པ་སྡེ་ཚན་ཁག་དང་གཞིས་གྲོང་ཁག་དེ་བཞིན་སློབ་གྲྭ་ཁག་བཅས་ཀྱི་ནང་གཟིགས་སྐོར་དང་སྦྲགས། བོད་མི་སྐྱ་སེར་གཉིས་དང་སློབ་ཕྲུག་དང་བཅས་པ་རྣམས་ལ། སྤྱི་ཡོངས་བོད་མིའི་སྒྲིག་འཛུགས་ཀྱི་མཛད་བྱུས་དང་ཕྱག་ལས་གནང་ཕྱོགས་སྐོར་དང་། གཞན་ཡང་བོད་མིའི་སྡེ་ཚན་ཁག་སོ་སོ་དང་འབྲེལ་བའི་གསུང་བཤད་གནང་ཡོད་པ་མ་ཟད། བོད་མི་མང་ཚོགས་ལ་བཀའ་ཤག་ངོས་ནས་༸གོང་ས་མཆོག་གི་དགོངས་བཞེད་དང་མཐུན་ཞིང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་གཞིར་བཟུང་གིས། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ཕྱག་ལས་གནང་ཕྱོགས་སྐོར་ཞིབ་ཕྲ་གསལ་བཤད་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ངོས་ནས་མ་འོངས་བོད་མིའི་འཐབ་རྩོད་མུ་མཐུད་རྒྱུན་གནས་ཐུབ་རྒྱུར། བོད་མིའི་གཞིས་ཆགས་ཁག་སྲ་བརྟན་གནས་ཐབས་སུ་གང་ཐུབ་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་ཡོད་པ་རེད། ང་ཚོ་གཞུང་མང་ལོ་30 40 50རིང་ག་ལ་ཡ་ཨ་ནི་བོད་ཀྱི་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ཨ་ནི་གཞིས་ཆགས་འདི་གས་དེ་བོད་མིའི་རུབ་སྡོད་ཀྱི་གཞིས་ཆགས་འདི་ཚོ་ཚགས་ཚུད་པོ་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོ་འཐབ་རྩོད་ཀྱི་མ་རྩ་སོགས་དེ་ལྷག་གི་ཡོད་རེད། བོད་མིའི་གཞིས་ཆགས་འདི་གས་དེ་ཡག་པོ་བྱས་ནས་མ་ལྷག་པ་ཡིན་ན་ང་ཚོ་འཐབ་རྩོད་ཀྱི་མ་རྩ་དེ་བརླག་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དང་ནེ་རུ་གིས་ད་ཕུགས་རྒྱང་རིང་པོའི་གི་དགོངས་པ་བཞེས་ནས་ར་གཞིས་ཆགས་འདི་གས་བཙུགས། གཞིས་ཆགས་འདི་གས་བཙུགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགོན་པ། སློབ་གྲྭ། རིག་གཞུང་བསྟི་གནས། ང་རང་ཚོ་མི་རིགས་ཀྱི་ངོ་བོ་དང་འབྲེལ་བ་ཡོད་པ་ཆ་ཚང་ཅིག་ང་ཚོས་སྲུང་སྐྱོབ་བྱེད་ཐུབ་ཡ་དེ་འདི་ལ་བརྟེན་ནས་བྱུང་བ་རེད་བ། ཁ་ཐོར་སྤྱི་ཚོགས་ནང་ཁག་པོ་འདུག་བ། དེ་ཡིན་དུས་རུབ་སྡོད་གཞིས་ཆགས་འདི་གས་དེ་ཚགས་ཚུད་པོ་བཟོ་ཡ་གི་ཆེད་དུ་ད་དཀའ་ལས་ག་ཚོད་རྒྱག་དགོས་ཡོད་ན་རྒྱག་གི་ཡིན་ཟེར། མི་མང་ང་སླེབས་ཡ། ཕྲུ་གུ་ཏོག་ཙམ་མང་ང་སྐྱེ་ཐུབ་ཡ། དེ་མིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་༸གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཚོར། ས་གནས་ཀྱི་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ཁ་གཏད་གདོང་ལེན་གནང་རྒྱུ་ཡིན་པ་གསུངས་གནང་ཅིང་། བོད་མི་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་བོད་ཀྱི་བྱུང་རབས་ལོ་རྒྱུས་དང་བོད་དོན་ཐོག་དོ་སྣང་གིས་བོད་སྤྱི་པའི་རྩ་དོན་ཐོག་སེམས་ཁུར་དགོས་པའི་སྐུལ་མ་གནང་ཡོད་པ་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་འོས་བསྡུའི་སྐབས་བོད་མིའི་གནས་ཡུལ་ས་གནས་ཁག་གི་ནང་ཐེངས་གཉིས་རེ་འཚམས་གཟིགས་ཕེབས་རྒྱུའི་ཁས་ལེན་གནང་བ་གཞིར་བཟུང་གིས། ཕྱི་ལོ་2021ལོའི་ཟླ་བ་5པའི་ནང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧུན་སུར་དང་ཀོ་ལི་གྷལ། དེ་བཞིན་མོན་གྷོ་བཅས་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ནང་འཚམས་གཟིགས་ཐེངས་དང་པོ་དེ་གནང་ཡོད་པ་མ་ཟད། ཁོང་ནས་ལྷོ་ཕྱོགས་ཁུལ་དུ་འཚམས་གཟིགས་ཐེངས་གཉིས་པ་དེ་ཀོ་ལི་གྷལ་དང་དེ་རྗེས་མོན་གྷོ་བཅས་ཀྱི་ནང་དུས་སྐབས་འདྲ་མིན་སོ་སོར་གནང་ཡོད་པ་ལྟར། གོང་ཞུས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧུན་སུར་བཅས་ཀྱི་ནང་དུའང་ད་ལན་ཐེངས་གཉིས་པའི་འཚམས་གཟིགས་ལེགས་གྲུབ་བྱུང་སྟེ་འདི་ཚེས་4ཉིན་སྦེང་ལོར་ནས་མཁའ་ལམ་བརྒྱུད་ཅན་དི་གྷར་དང་དེ་ནས་རིམ་པས་བཞུགས་སྒར་དུ་ཕྱིར་ལོག་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དིང་རིར་མི་གྲངས་120000སྡོད་ཁང་གསར་རྒྱག་བྱེད་རྒྱུ་ཡིན་པ་རྒྱ་གཞུང་གིས་བསྒྲགས་ཀྱང་སྤུས་ཚད་སྐྱོ་བོ་དང་ལྐོག་ཟའི་གནད་དོན་མི་ཡོང་བ་བྱ་རྒྱུ་གལ་ཆེན་ཡིན་པ་ཉམས་ཞིབ་པས་གསུངས་ཡོད་པ་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ནས་སྙན་སྒྲོན་ཞུས་པ་ཞིག་གསན་རོགས་གནང་། བོད་དིང་རི་ས་ཁུལ་དུ་ཕྱི་ཟླ་དང་པོའི་ཚེས་7ཉིན་ས་ཡོམ་འགུལ་ཚད་7.1ཅན་བརྒྱབ་སྟེ་མི་གྲངས་བརྒྱ་ཕྲག་བརྒལ་བ་འཆི་སྐྱོན་བྱུང་ཞིང་གྲོང་ཚོ་མང་པོ་རྩ་མེད་སོང་བའི་གནས་ཚུལ་བྱུང་བ་ལྟར། རྒྱ་ནག་གཞུང་གིས་དིང་རིའི་ས་ཡོམ་བྱུང་ཡུལ་ལྟེ་བར་དོ་ཕོག་བྱུང་བའི་ཡུལ་མི་འཕྲལ་སེལ་སྡོད་ཁང་དུ་ཡོད་པ་12000ཡི་སྡོད་ཁང་གྲོང་ཚོ་བརྒྱད་ཀྱི་བསྐྱར་གསོའི་ལས་གཞི་སྤྱི་ཟླ་3པའི་ཚེས་3ཉིན་འགོ་འཛུགས་བྱས་ཏེ་ལོ་འདིའི་ལོ་མཇུག་ཏུ་སྡོད་མི་12000ལྷག་སྡོད་ཁང་གསར་པའི་ནང་གནས་སྤོ་བྱ་རྒྱུའི་ལས་འགུལ་འགོ་འཛུགས་བྱས་ཡོད་པ་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་འདུག་ཅིང་། རྒྱ་ནག་གི་དབང་འཛིན་པ་ཚོས་དིང་རི་རྫོང་གི་གྲམ་མཚོ་ཡུལ་ཚོའི་གུ་རུམ་གྲོང་སྡེར་མཛད་སྒོ་ཞིག་སྤེལ་ཡོད་པ་དང་། དེའི་སྔོན་དུ་ཟླ་བ་གཅིག་ལྷག་གད་སྙིགས་གཙང་སེལ་དང་། ཉེན་ཁའི་དབྱེ་ཞིབ། ཁང་པའི་བཟོ་དབྱིབས་བཅས་ཀྱི་གྲ་སྒྲིག་ལས་དོན་སྤེལ་ཡོད་པ་གཞུང་གི་བརྒྱུད་ལམ་གྱིས་བསྒྲགས་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་སྤྱི་ཟླ་3པའི་ཚེས་3ཉིན་གྱི་གསལ་བསྒྲགས་ནང་འཁོད་པའི་ས་ཡོམ་གྱི་ཤུགས་རྐྱེན་ཐེབས་ཏེ་འཕྲལ་སེལ་གྱི་སྡོད་གནས་སུ་ཡོད་པ་སྡོད་ཁང་གསར་རྒྱག་དགོས་པའི་མི་གྲངས་120,000ནི་རྒྱ་ནག་གཞུང་གིས་དེ་སྔ་གསལ་བསྒྲགས་བྱས་པའི་ས་ཡོམ་གྱི་ཤུགས་རྐྱེན་ཐེབས་པའི་མི་གྲངས་ལས་ལྡབ་གཉིས་ཀྱིས་མང་བ་ཆགས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། དིང་རིའི་ས་ཡོམ་གོད་ཆག་བྱུང་ཡུལ་དུ་སྡོད་ཁང་གསར་རྒྱག་བྱ་རྒྱུ་དེ་རྒྱ་ནག་གཞུང་གི་འགན་ཡིན་པས་དེ་ལྟར་སྒྲུབ་ཀྱི་ཡོད་ན་དགའ་བསུ་ཞུ་འོས་པ་ཞིག་ཡིན་པ་དང་། མི་འབོར་གྱི་གནས་ཚུལ་དེ་དག་གནས་ཚུལ་ཡོངས་སུ་ཕྱི་གསལ་ནང་གསལ་གྱི་ཐོག་ནས་ཤེས་རྟོགས་ཡོང་རྒྱུ་ཁག་པོ་ཡིན་དུས། རྒྱ་ནག་གཞུང་གིས་ཕྱི་བསྒྲགས་གང་བྱས་ལ་ལྟ་རྒྱུ་ལས་ལྷག་པ་མེད། དེ་ལྟར་ཡང་དིང་རིར་སྡོད་ཁང་སླར་གསོའི་ལས་གཞི་དེ་སྔ་མོ་སི་ཁྲོན་ནང་གི་ཡུལ་ཤུལ་ཁུལ་དུ་ས་ཡོམ་བྱུང་བའི་རྗེས་ངལ་སེལ་རོགས་སྐྱོར་གྱི་ཁྲོད་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་བྱུང་ཡོད་པ་དེ་ལྟར་མི་ཡོང་བ་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུངས་བྱུང་། དེ་སྔོན་དཔེར་ན་སི་ཁྲོན་ཁུལ་གྱི་ད་ལྟ་ཡོད་པའི་བོད་ཀྱི་ས་ཁུལ་ལ་ཡོད་པའི་ས་ཡོམ་བྱུང་བའི་སྐབས་ཀྱི་གནས་ཚུལ་ལ་གཟིགས་ཡིན་པ་ཡིན་ན། ལོ་སྔོན་མའི་ནང་ལོགས་ལ་དེ་ཁུལ་གྱི་དེའི་སྐབས་ཀྱི་ཅིག་རྒྱ་ནག་དམར་ཤོག་ཚོགས་མི་ཡིན་པའི་བུད་མེད་ཅིག་གིས་ཁོང་གནས་ཚུལ་རྗེས་ལ་ཕྱི་བསྒྲགས་བྱས་ལ་དེའི་སྐབས་ས་ཡོམ་གྱི་བསྐྱར་གསོ་བྱེད་ཡག་གི་ལས་གཞི་དེ་ཚོ་ཡག་པོ་བྱུང་མ་སོང་། དེའི་ནང་ལྐོག་ཟ་གི་ལྟ་བུ་བྱུང་སོང་ཟེར་གནས་ཚུལ་རྗེས་ལ་ཐོན་སོང་། ད་འདི་འདྲ་ལྟ་བུ་ད་ལྟའི་ཡང་དིང་རི་ལ་ཅིག་ཡོང་མ་སྲིད་པ་གང་མ་རེད། འདི་འདྲ་ཡིན་དུས་འདི་འདྲའི་ཐོག་ལ་ཁོ་རང་ཚོ་གཟིགས་དགོས་པ་རེད། རྒྱ་ནག་གཞུང་གི་བརྒྱུད་ལམ་གྱིས་བཤད་ན་མི་གྲངས་126འདས་གྲོངས་སུ་གྱུར་ཡོད་ཀྱང་། བོད་པའི་གནས་ཚུལ་ཡོང་ཁུངས་ཁག་གིས་བརྗོད་ན་གྲོང་སྡེའི་གྲམ་མཚོ་གཅིག་པུར་མི་གྲངས་100ལྷག་རྐྱེན་འདས་སུ་ཕྱིན་པའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་པའི་གྲངས་ཚད་དེ་ལས་མང་བ་ཡོད་སྲིད་པ་བོད་ནང་ནས་འབྲེལ་ཡོད་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད་པ་རེད། ད་དུང་གཞུང་གི་བརྒྱུད་ལམ་གྱིས་གནོད་འཚེ་དེས་མི་གྲངས་337ལ་རྨས་སྐྱོན་བཏང་བ་དང་མི་གྲངས་ཁྲི་6ལྷག་ལ་འཕྲལ་སེལ་གནས་སྤོ་བྱེད་དུ་བཅུག་ཡོད་པ་བཤད་ཡོད་པ་རེད། རྒུ་རུམ་གྲོང་སྡེའི་བསྐྱར་གསོའི་ལས་གཞི་འཛུགས་སྐྲུན་ཚོང་ལས་སྡེ་ཁག་གི་འབྲེལ་ཡོད་མི་སྣ་ཁང་ཀྲོའུ་ཡིས། སྡེ་ཚན་དེས་སྣོད་བཅུད་དང་ཁོར་ཡུག་སྲུང་སྐྱོབ་ཀྱི་གཙོ་དོན་བྱེད་རྒྱུ་དང་། གྲོང་མི་ཚོར་ལས་ཀའི་གོ་སྐབས་མཁོ་སྤྲོད་བྱས་ཏེ་གནོད་སྐྱོན་བྱུང་བའི་སྡོད་མི་རྣམས་གང་མགྱོགས་ཁང་པ་གསར་པའི་ནང་སྤོ་ཐུབ་པར་ངེས་གཏན་བྱ་རྒྱུ་ཡིན་ཞེས་བརྗོད་འདུག་ས་ཡོམ་བྱུང་ཡུལ་ས་ཁུལ་འམ་ས་རུད་དང་ཆུ་ལོག་གི་ཉེན་ཁ་ཡོད་སའི་ས་ཁུལ་དུ་ཡོད་པ་རྣམས་གནས་སྤོ་བྱེད་རྒྱུ་ཡིན་པ་ཕུད། བསྐྱར་གསོ་མང་ཆེ་བ་གྲོང་ཚོའི་ཐོག་མའི་ས་ཡོམ་བྱུང་ཡུལ་གྱི་ས་གནས་སུ་འཛུགས་སྐྲུན་བྱེད་རྒྱུ་ཡིན་པ་རྒྱ་ནག་གཞུང་གི་བརྒྱུད་ལམ་གྱིས་བསྒྲགས་ཡོད་པ་རེད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་ཀྱིས། རྒྱ་ནག་གཞུང་གི་འཆར་གཞི་དེའི་ཐད་དོགས་སློང་གི་དྲི་བ་མང་པོ་ཞིག་ཡོང་གི་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་ལ། འཛུགས་སྐྲུན་གྱི་ལས་གཞི་དེའི་ནང་ཁང་བཟོའི་རྒྱུ་ཆ་དང་སྤུས་ཚད་བཅས་པ་བོད་ཀྱི་སྲོལ་རྒྱུན་དང་མཐུན་པ་ཡོང་མིན་དོགས་གནས་ཡིན་པ་དང་། སྤུས་ཚད་དེ་ཡང་ཡག་པོ་ཞིག་ཡོང་མིན་ཐེ་ཚོམ་བྱ་ཡུལ་ཞིག་ཏུ་གཟིགས་ཀྱི་འདུག་ཅེས་གསུངས་བྱུང་ལ། པང་ལེབ་འདྲ་དེ་འདྲ་གི་ཁང་པ་ཅིག་བརྒྱབ་ན་མགྱོགས་པོ་མགྱོགས་པོ་རྒྱག་ཐུབ་ཡས་ཅིག་དེ་འདྲ་གི་འཆར་གཞི་གཞིར་བཟུང་གི་ཅིག་རྒྱག་གི་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ཨ་ནི་གཉིས་ནས་གྲོང་ཚོ་འགའ་ཤས་ཅིག་ད་ལྟ་ས་ཡོམ་གྱི་ཉེན་ཁ་བ་ལ་ཡོད་རྒྱུ་དང་། དེ་ནས་ས་རུད་དང་དེ་ནས་དེ་ཆུ་ལོག་དང་དེ་འདྲ་གི་ཉེན་ཁ་བ་ལ་ཡོད་དེ་གས་དེ་ཨ་ནི་ད་ལྟ་ཡོད་བཞིན་པའི་གི་ས་གནས་དེ་ནས་སྤོས་བྱས་ཨ་ནི་ས་གནས་གཞན་པ་ལ་སྐྱེལ་གྱི་ཡོད་པ་ཅིག་ འདུག་ཟེར་ནས་གོ་བ་ཞིག་བཏང་གི་འདུག་དེ་ནས་དེ་ག་བ་ལ་སྤོ་གི་ཡིན་ན་མེད་ཟེར་དེ་ད་ལྟ་ཁོང་ཚོ་གསར་འགྱུར་གྱི་ལམ་བུ་ལ་ག་བ་ལ་ཤེས་ཀྱི་མི་འདུག་བ་ལ། འོ་འདི་ཡིན་དུས་འདི་དེ་དོ་སྣང་བྱེད་དགོས་པ་ཅིག་རེད་ཤག་ཡུལ་ཤུལ་དུ་ས་ཡོམ་གོད་ཆག་ཕོག་པ་ཚོར་སྡོད་ཁང་གསར་རྒྱག་བྱས་པ་རྣམས་རྒྱ་མིའི་ཁང་བཟོའི་བཟོ་དབྱིབས་ལྡན་པ་བཟོས་པ་འདིས་མང་ཚོགས་རྣམས་འདོད་བློ་མི་ཚིམ་པར་བཟོས་ཡོད་པ་གསུངས་ཤིང་། ལྷག་པར་དིང་རིའི་ས་ཡོམ་གྱི་གནོད་འཚེ་ཆེ་ཤོས་ཕོག་ཡུལ་ཆུ་ལོ་དང་གྲམ་མཚོ། མཚོ་སྒོ་བཅས་ཀྱི་ཤང་ཁག་གསུམ་པོ་དེ་དག་རྒྱ་མཚོ་ནས་མི་ཊར་5000་གྱི་སར་ཡོད་དུས། རྒྱ་ནག་གཞུང་གིས་མི་ཊར་4000་ཡན་གྱི་ས་མཐོར་ཡོད་པ་ཚོ་ས་དམའ་སར་སྤོ་རྒྱུའི་སྲིད་བྱུས་ཤིག་འཛིན་བཞིན་ཡོད་དུས། བོད་མི་དེ་དག་དིང་རི་ནས་ས་མཚམས་ཕྱོགས་གཞན་དུ་གནས་སྤོ་བྱེད་ཀྱི་ཡོད་མེད་དང་། གལ་ཏེ་དེ་ལྟར་བྱས་ན་ས་གནས་གང་དུ་སྤོ་རྒྱུ་ཡིན་མིན་སྐོར་དོ་སྣང་བྱེད་དགོས་པའི་གནད་དོན་ཞིག་ཏུ་གྱུར་ཡོད་པ་གསུངས་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཌེ་ནི་ཝར་གཙུག་ལག་སློབ་གཉེར་ཁང་གིས་མངོན་བསྟོད་གཟེངས་རྟགས་འབུལ་ལམ་ཞུས་པ་ཞིག་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་བསྐྱར་དུ་སྙན་སྒྲོན་ཞུ་གི་རེད། ཕྱི་ཟླ་3་པའི་ཚེས་3་རེས་གཟའ་ཟླ་བའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་མཇལ་ཁ་ཐོག་མར་དེ་རྣམ་རྒྱལ་གྲྭ་ཚང་གི་དགེ་ལས་སློབ་ཕྲུག་དང་གྲྭ་ཟུར་200་ཙམ་དང་། གཞན་ཡང་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་དད་ལྡན་པ་ཁྱོན་300་ལྷག་ལ་མཇལ་ཁ་བསྩལ་གནང་ཡོད་པ་མ་ཟད། གཞན་ཡང་དེ་རིང་མགོན་པོ་མཆོག་ལ་ཌེ་ནི་ཝར་གཙུག་ལག་སློབ་གཉེར་ཁང་གིས་མངོན་བསྟོད་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་འདུག་དེ་རིང་གི་མཇལ་ཁ་དང་འབྲེལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭའི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་། ད་ནམ་རྒྱུན་སོ་སོའི་ཁ་སོ་རེ་ངོས་འཛིན་བྱེད་སྟངས་གཅིག་དེ་སྐུ་མདུན་གྱི་མཇལ་ཁ་རག་ཡ་དེ་སོ་སོའི་མི་ཚེ་ནང་གི་བདེ་སྐྱིད་ཆེ་ཤོས་གཅིག་དང་སྐལ་པ་བཟང་ཤོས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་རིང་ད་གར་སྐུ་མདུན་གྱི་ལོ་གསར་ཚེས་པ་4་ལ་མཇལ་ཁ་ཐོབ་པ་དེ་ཧ་ཅང་གི་སྐལ་པ་བཟང་པོ་བྱུང་། ང་ཚོ་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་དགེ་རྒན་དང་སློབ་ཕྲུག་ལས་བྱེད་བཅས་ཚང་མ་ད་རེས་མཇལ་ཁ་མཉམ་དུ་ཐོབ་སོང་། བཀའ་སློབ་དམིགས་བསལ་གང་ཡང་ཕེབས་མ་སོང་། ཡིན་ནའི་ང་ཚོ་འདི་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་ད་ལྟ་བར་དུ་ལོ་8་རིང་ག་ད་2017་ལ་ཁོང་ཚོ་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་འབྱེད་བཀའ་དྲིན་བསྐྱངས་པ་རེད། དེ་ནས་བྱས་པ་ཅིག་གི་ད་ལྟ་བར་དུ་ཨ་ནི་སློབ་ཕྲུག་ག་ཚོད་ཐོན་ཡོད་མེད། ད་ལྟ་དགེ་རྒན་དང་ལས་བྱེད་སློབ་ཕྲུག་ཞལ་གྲངས་ག་ཚོད་ཡོད་མེད། ཨ་ནི་ཁོང་ཚོ་༸སྐྱབས་མགོན་ཆེན་པོ་མཆོག་གི་ད་ནམ་རྒྱུན་ནས་བཀའ་དགོངས་ལམ་སྟོན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་གྲུབ་འབྲས་གཟེངས་སུ་ཐོན་པ་འདི་ད་རེས་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་ཡང་འབུལ་ལམ་ཞུ་གི་ཡོད་ཅེས་འདི་སྙན་སེང་ཞུ་ཡ་བྱུང་། སྤྱིར་འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་སྟབས་བསྟུན་འདི་ཚེས་5་རེས་གཟའ་ལྷག་པ་ཉིན་དགའ་ལྡན་ཕོ་བྲང་གི་ལས་བྱེད་དང་ལས་བྱེད་ཟུར་པ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་རྒྱལ་སྤྱིའི་རྣམ་ཟུར་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་གནང་རྒྱུ་གཏན་འཁེལ་ཡོད་པ་དང་། དེ་དང་འབྲེལ་ཏེ་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭའི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ནས་འགྲེལ་བརྗོད་གནང་དོན་ལ། བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་ཆོ་ག་དེ་ཡང་རྒྱལ་མཆོག་ལྔ་པ་ཆེན་པོའི་ད་ལྟ་དག་སྣང་25འི་ནང་ཚན་གྱི་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་རེད། ཆོ་ག་ཁོ་རང་གི་མཚན་ལ་ཡང་ཨ་ནི་གཟིམ་ཆུང་བརྟན་བཞུགས་བྱས་ནས་ཞུ་གི་ཡོད་པ་ནང་བཞིན་བྱས་ནས་ད་ལྟ་བརྟན་བཞུགས་ཕུལ་ཡོད་དེ་གཟིམ་ཆུང་རང་ལ་ཡང་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་རེད། ད་ཐེངས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དེ་རྒྱལ་མཆོག་ལྔ་པ་ཆེན་པོའི་དག་སྣང་25ཁོངས་ཀྱི་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་ཕུལ་གྱི་ཡོད་པ་དང་། བརྟན་བཞུགས་དེ་ལ་གཟིམ་ཆུང་བརྟན་བཞུགས་ཀྱང་ཞུ་གི་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་རིའི་གནས་སྡོད་རྣམ་རྒྱལ་གྲྭ་ཚང་གི་གྲྭ་ཟུར་རྒྱལ་མཚན་མི་འགྱུར་ལགས་ཀྱིས། ད་རང་ཞུ་ག་དེ་མཇལ་ཁ་དཔེ་མ་སྲིད་པའི་མཇལ་ཁ་ཡག་པོ་བྱུང་སོང་། འདི་ཧ་ལས་པའི་སྐྱིད་པོ་བྱུང་། སེམས་པ་སྐྱིད་པོ། ད་རྒྱལ་བ་རིན་པོ་ཆེ་2017་ལོར་ལོས་ཨན་ཇེ་ལིས་མ་རེད། སན་ཌི་ཡེ་གོ་ཅིག་ཆིབས་བསྒྱུར་གནང་སོང་། དེ་དུས་ཅིག་མཇལ་སོང་ཨ། དེ་ནས་ནམ་མ་འདི་མཇལ་ཡ་བྱུང་མ་སོང་། འདི་རྒྱུན་རིང་པོའི་རྗེས་ཅིག་མཇལ་རོགས། ཚོར་བ་དམིགས་བསལ་ཞུ། དགའ་བོ་སྐྱིད་པོ་གང་ག་ཆ་ཚང་བྱུང་། ད་བསོད་བདེ་ཆེན་པོ་བྱུང་། གཞན་ཡང་དེ་རིང་རོ་མེ་ནི་ཡའི་ཇེ་ནི་ཡས་གཙུག་ལག་སློབ་གཉེར་ཁང་གི་སྐུ་ཚབ་འཐུས་མི་ཁག་ཅིག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། Honorary Doctorate གྱི་མངོན་བསྟོད་གཟེངས་རྟགས་འབུལ་བཞེས་མཛད་འདུག་ཅིང་། སྤྱིར་མགོན་པོ་མཆོག་ཡོ་རོབ་ཀྱི་རྒྱལ་ཁབ་རོ་མེ་ནི་ཡར་གདན་འདྲེན་ཞུ་འཆར་འདུག་ཀྱང་། མགོན་པོ་མཆོག་གི་དགུང་ལོའི་གནས་བབ་ཀྱིས་ཕེབས་ཐུབ་མེད་པ་རེད་འདུག་ཡང་དེ་རིང་མཇལ་ཁའི་ཁྲོད་སོག་པོ་དད་ལྡན་པ་17་ཙམ་ཕེབས་འདུག་ལ། མཇལ་བཅར་བ་ཡུམ་ཆིག་མ་ཨ་ཏར་པོལ་ལགས་ཀྱིས། It was truly one of a kind of experience. དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་དེ་དངོས་གནས་ཉམས་མྱོང་མི་འདྲ་བ་ཞིག་བྱུང་སོང་ལ། བྱིན་རླབས་ཀྱང་ཧ་ཅང་ཆེན་པོ་བྱུང་། ང་འདྲ་བའི་གཞོན་སྐྱེས་གཞན་ལའང་གོ་སྐབས་དེ་འདྲ་བྱུང་བའི་རེ་བ་ཡོད། ང་ཚོར་མཇལ་ཁའི་གོ་སྐབས་གནང་བར་བཀའ་དྲིན་ཆེན་པོ་ཚོར་བྱུང་ཞེས་ཞུས་པར། མགོན་པོ་མཆོག་ནས་དབུ་གཡུག་གཡུག་གནང་ནས་བཞད་མོ་བཞད་སོང་། དེ་རིང་གི་འཚོ་བ་དེ་བརྗོད་དཀའ་བ་ཞིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་རེའི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་བཅས་སུ་སྐུ་མགྲོན་དང་མང་ཚོགས་ལ་མཇལ་ཁ་བསྩལ་གནང་གི་ཡོད་ལ། ད་ལོའི་ལོ་གསར་གྲུབ་པའི་རྗེས་མགོན་པོ་མཆོག་ནས་དེ་རིང་མཇལ་ཁ་ཐོག་མ་དེ་བསྩལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཐེངས་འདིའི་ལས་རིམ་དང་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་ཡི་ཡིན། རྒྱ་ནག་གིས་ཨ་མི་རི་ཀའི་ཅ་ལག་ནང་འདྲེན་གྱི་རིགས་ལ་སྒོ་ཁྲལ་སྤར་བ་དང་མཚུངས་སུ། ཨ་མི་རི་ཀ་འཛམ་གླིང་ཚོང་དོན་སྒྲིག་འཛུགས་ལ་ཁྲིམས་གཏུག་དང་། ཨ་མི་རི་ཀའི་བཟོ་ཚོང་ཁང་བྱེ་བྲག་པ་ཁག་ཅིག་གི་ཕྱིར་ཚོང་ཐོག་བཀག་སྡོམ་གྱི་ཡ་ལན་སློག་འདུག་རྒྱ་ནག་ལྷོ་ཕྱོགས་ཞོགས་པའི་ཆ་འཕྲིན་དུ་ཕྱི་ཚེས་4་ཉིན་གནས་ཚུལ་སྤེལ་བ་གཞིར་བཟུང་ན། རྒྱ་ནག་གིས་ཨ་མི་རི་ཀར་ཡ་ལན་བསློགས་ནས་ཨ་རིའི་ཕྱིར་ཚོང་ཅ་ལག་གི་ཐོག་སྒོ་ཁྲལ་གསར་པ་སྤར་བའི་གནས་ཚུལ་ཞིབ་ཕྲ་ཕྱི་ལ་བཀྲམ་པའི་ནང་། ཨ་མི་རི་ཀའི་བཟོ་ཚོང་ཁང་ཁག་ཅིག་ཁ་སྣོན་གྱི་ཕྱིར་ཚོང་བཀག་སྡོམ་གྱི་ཐོ་གཞུང་ནང་བཅུག་ཡོད་ཅིང་། རྒྱ་ནག་གཞུང་གིས་ཨ་མི་རི་ཀའི་ཚོང་རྫས་བྱེ་བྲག་པ་རིགས་ཤིག་གི་སྟེང་སྒོ་ཁྲལ་བརྒྱ་ཆ་10་ནས་15་བར་ཁ་སྣོན་གྱིས་བཀལ་ནས་ཡ་ལན་བསློགས་པ་དང་ཆབས་ཅིག་འཛམ་གླིང་ཚོང་དོན་སྒྲིག་འཛུགས་ལ་སྒོ་ཁྲལ་གྱི་གནད་དོན་སྐོར་ཁྲིམས་གཏུག་བྱ་འཆར་ཡོངས་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་པའི་ནང་སྒོ་ཁྲལ་བརྒྱ་ཆ་15་བརྒལ་ཡུལ་རྣམས་ནི་ཨ་མི་རི་ཀ་ནས་རྒྱ་ནག་ཏུ་ནང་འདྲེན་གྱི་ཇ་ཤའི་རིགས་དང་སོ་ནམ་ཞིང་ལས་ཀྱི་ཐོན་རྫས་ཏེ་གྲོ་དང་མ་རྨོས་ལོ་ཏོག་སྲིང་བལ་གྱི་རིགས་བཅས་ཡིན་པར་འཁོད་འདུག་ལ། སྒོ་ཁྲལ་བརྒྱ་ཆ་10་སྤར་སའི་བཟའ་ཆས་རྣམས་ནི་ཨ་རི་ནས་ནང་འདྲེན་གྱི་སྲན་མ་དང་ཕག་ཤ། གླང་ཤ་དང་ཤིང་ཏོག་གི་རིགས། ཚོད་མ་སྣ་ཚོགས་དང་། འོ་མའི་ཐོན་རྫས་བཅས་གསལ་ཡོད་པ་རེད། ཨ་མི་རི་ཀའི་བཟོ་ཚོང་ཁང་15་རྒྱ་ནག་གཞུང་གི་ཕྱིར་ཚོང་སྟངས་འཛིན་གྱི་ཐོ་གཞུང་ནང་བཅུག་སྟེ། བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་བཟོ་ཚོང་ཁང་འགའ་ཚུད་པའི་བཟོ་ཚོང་ཁང་མང་དག་ཅིག་གིས། ཚོང་རྫས་མངགས་གཏོང་མ་བྱས་པའི་སྔོན་དུ་རྒྱ་ནག་གི་འབྲེལ་ཡོད་ལྷན་ཁང་ནས་ཆོག་མཆན་ཞུ་དགོས་པ་དང་། རྒྱ་ནག་གཞུང་གི་བཀག་སྡོམ་སྟངས་འཛིན་དེ་རིགས་ཀྱིས་མི་སེར་དཀྱུས་མ་དང་དམག་དཔུང་གཉིས་ཀས་ཁྱད་མེད་དུ་བེད་སྤྱོད་གཏོང་བའི་ཅ་ལག་རྣམས་ཀྱང་ཁེབས་ཐུབ་ཡོད། རྒྱ་ནག་གཞུང་གིས་ནང་འདྲེན་སྟངས་འཛིན་གྱི་དམིགས་འབེན་དུ་བཟུང་བའི་ཨ་རིའི་བཟོ་ཚོང་ཁང་གཙོ་ཆེ་བའི་གྲས་ནི། མཁའ་འགྲུལ་དང་ཆ་འཕྲིན་གྱི་འཕྲུལ་ལས། སྐྱེ་ཁམས་གསོ་རིག་བཅས་ཞིབ་འཇུག་གི་བཟོ་ཚོང་ཁང་གྲགས་ཅན་ལེ་ཌོས་དང་། ཨ་མི་རི་ཀའི་ནང་གི་རང་དབང་ལྡན་པའི་མཚོ་དམག་གི་ལས་གྲྭ་ཆེ་ཤོས་གིབ་སན་ཁོག་སི་དང་། ཡང་གུ་རུབ་W་འབོད་པའི་རྒན་རྒོན་ངོམ་སྟོན་དབྱེ་ཞིབ་དང་ཞིབ་འཇུག་གི་ལས་གྲྭ། བརྙན་མིག་གི་ལྟ་ཞིབ་དང་འགྲོ་སྐྱོད་ཚོད་འཛིན་སོགས་ལུས་ཀྱི་བདེ་སྲུང་དང་འབྲེལ་བའི་འཕྲུལ་ཆས་ཏེ། འཕྲུལ་མིའི་ལས་ཀ་དང་མཚོན་ཆ་ཡོད་མེད་སྔོག་བཤེར་བཅས་བྱེད་པའི་ཡོ་ཆས་རིགས་བཟོ་སྐྲུན་ལས་གྲྭ་IP Video Market Info སོགས་ཆགས་ཡོད་པ་རེད། གཞན་ཡང་རིག་ནུས་ཀྱི་བཟོ་ཚོང་ཁང་གཉིས་ཏེ་Shield AI དང་Havoc AI བཅས་ལ་ཤུགས་རྐྱེན་ཐེབས་ཡོད་པ་མ་ཟད། མི་མེད་གནམ་གྲུ་བཟོ་སྐྲུན་ཁང་Skydio དང་Red 6 Solutions སོགས་ཀྱང་སྟངས་འཛིན་གྱི་ཁོངས་སུ་ཚུད་འདུག་ཅིང་། ཕྱོགས་མཚུངས་བཅོས་མའི་འཁོར་སྐར་དང་སྐྱེ་ཁམས་འཕྲུལ་ལས་རིག་པ། རིགས་རྫས་བརྟག་དཔྱད་ཀྱི་ཡོ་ཆས་བཟོ་ཚོང་ཁང་སོགས་མང་པོ་ཞིག་རྒྱ་ནག་གཞུང་གིས་དོགས་གཞིའི་བྱ་ཡུལ་དང་སྟངས་འཛིན་བྱ་དགོས་པའི་ཐོ་གཞུང་ནང་བཅུག་ཡོད་པ་འཁོད་འདུག་པའི་མུར། ཨ་མི་རི་ཀས་ཕྱོགས་གཅིག་ཁོ་ན་ལ་སྒོ་ཁྲལ་སྤར་བའི་བྱ་སྤྱོད་ནི་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཁྲིམས་དང་འགལ་ཚབས་ཆེན་པོ་ཡིན་པ་དང་། ཕྱོགས་གཉིས་ཀྱི་དཔལ་འབྱོར་དང་ཚོང་ལས་མཉམ་རུབ་ཀྱི་རྨང་གཞི་ལ་གཏོར་བཤིག་བཏང་གི་འདུག་ཅེས་རྒྱ་ནག་གཞུང་གི་འབྲེལ་ཡོད་ལྷན་ཁང་གི་མགྲིན་ཚབ་པས་དྲ་ལམ་ནས་གནས་ཚུལ་སྤེལ་ཡོད་པ་རེད། ཧྥི་ལི་པིན་གྱིས་ཨ་རིའི་སྲིད་གཞུང་གསར་པའི་ངོས་ནས་ལྷོ་རྒྱ་ནག་རྒྱ་མཚོ་མངའ་ཁུལ་དུ་དམག་དཔུང་ལྟ་སྲུང་མུ་མཐུད་བྱ་རྒྱུའི་ཡིད་ཆེས་བྱེད་ཀྱི་ཡོད་ཅེས་བརྗོད་འདུག་ཨ་རིར་གནས་འཁོད་ཧྥི་ལི་པིན་གཞུང་ཚབ་ཆེན་མོས་ཟླ་བ་འདིའི་རེས་གཟའ་ཟླ་བ་ཉིན་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་གཞུང་གསར་པས་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་དམག་དཔུང་གི་སྐོར་སྲུང་མུ་མཐུད་བྱ་རྒྱུ་དང་། ཧྥི་ལི་པིན་ནང་ཨ་རིའི་དམག་དཔུང་གི་གནས་ཡུལ་རྒྱ་སྐྱེད་གཏོང་རྒྱུའི་གྲོས་མཐུན་ལག་བསྟར་བྱ་རྒྱུའི་ཐད་ཡིད་ཆེས་ཡོད་པ་དང་། དེ་ནི་ས་ཁུལ་དེར་རྒྱ་ནག་གི་དཔུང་ཤུགས་རྒྱ་སྐྱེད་ཆེ་རུ་འགྲོ་བཞིན་པའི་སེམས་འཚབ་ཇེ་ཆེར་འགྲོ་བཞིན་པའི་སྐབས་འཁེལ་ཡོད་པ་ABC་གསར་ཁང་གིས་གནས་ཚུལ་སྤེལ་འདུག་གཞུང་ཚབ་ཆེན་མོ་ཧོ་ཟེ་རོ་མུལ་ཏེས་ཡིས་ཊམ་སྲིད་གཞུང་གི་ཕྱི་འབྲེལ་དང་དམག་དོན། གྲོས་ཚོགས་ཀྱི་མཐོ་རིམ་མི་སྣ་དང་ཐུག་འཕྲད་གནང་བ་དང་འབྲེལ། ཁོང་གིས་ཨ་རིས་ཧྥི་ལི་པིན་གྱི་དམག་དཔུང་དེང་རབས་ཅན་དུ་བསྒྱུར་བར་རོགས་རམ་མུ་མཐུད་གནང་བའི་ཡིད་ཆེས་ཡོད་ལ། དེ་ནི་རྩོད་གཞི་ཅན་གྱི་རྒྱ་མཚོ་ཁུལ་དུ་རྒྱ་ནག་གི་དཔུང་ཤུགས་འགོག་ཐབས་ཀྱི་མདུན་ཕྱོགས་གནས་ཡོད་པ་ABC་གསར་ཁང་གིས་བཀོད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུས་པ་དང་། བོད་ཀྱི་རྒྱལ་སྲིད་ཆོས་སྲིད་ཞེས་པའི་མཛད་ཆེན་ཁག་དང་འབྲེལ་བའི་སྐོར་གནད་དོན་གླེང་མོལ་གྱི་ལེ་ཚན་གསན་གྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ལུགས་ལྟར་དགུང་གྲངས་90་ཐམ་པ་ཕེབས་པ་དང་། གསེར་ཁྲིར་མངའ་གསོལ་ཞུས་ཏེ་ལོ་85་འཁོར་བ། དེ་བཞིན་བོད་ཀྱི་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་ནས་ལོ་ངོ་75་འཁོར་བའི་བཅས་ཀྱི་དུས་དྲན་གསུང་རྩོམ་འཁེལ་བ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱིས་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་ངོས་འཛིན་དང་གསེར་ཁྲི་མངའ་གསོལ་གྱི་བྱུང་རབས་ཤེལ་དཀར་ཕྲེང་བ་ཞེས་པའི་དཔེ་དེབ་ཞིག་བརྩམས་གནང་ཡོད་པ་རེད། གནད་དོན་གླེང་མོལ་གྱི་ལས་རིམ་ནང་བསོད་ནམས་རྡོ་རྗེ་ལགས་ནས་དཔེ་དེབ་བརྩམས་རྒྱུར་ཉམས་ཞིབ་གནང་བའི་བརྒྱུད་རིམ་ནས་གནས་ཚུལ་གསར་པ་མཁྱེན་རྟོགས་ཇི་བྱུང་སོགས་དང་འབྲེལ་བའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་དང་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ། ད་ལྟ་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྔ་མོ་བོད་ནང་ལོགས་ལ་ཡ་ལྷ་ས་ལ་ཡ་གསེར་ཁྲི་མངའ་གསོལ་ཞུས་བྱས་ནི་མི་ལོ་ཧྲིལ་པོ་85་འཁོར་བ་དང་། ད་ག་ནང་བཞིན་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་གཙང་བཞེས་མཛད་བྱས་ད་མི་ལོ་75། ད་ག་ནང་བཞིན་འདི་དང་འབྲེལ་བྱས་ད་ཁ་སང་ཕ་གིའི་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ཞབས་སོར་འཁོད་པའི་སྐབས་ལ་ཡ་ཨ་ནི་དུས་སྐབས་འདི་འདྲ་ཅིག་ལ་ཡ། ད་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ཅིག་ཐེག་པ་རིམ་འཛེགས་ཀྱི་ཐོག་ནས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ ཚོགས་དྲུང་ལས་ཁུངས་ནང་ལ་ཡང་དྲུང་ཆེ་གི་ཐུགས་འགན་བཞེས་བཞིན་པ་བསོད་རྡོར་ལགས་བསོད་ནམས་རྡོ་རྗེ་ལགས་ཀྱིས་ད་ཕྱག་དེབ་ཅིག་ཞིབ་འཇུག་ཞིབ་པོ་ཅིག་གནང་བྱས་ཕྱག་དེབ་ཅིག་བཏོན་གནང་བྱས། ད་དེ་འདི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་ཡང་ཆེ་བསྟོད་ཞུ་ཡས་ཀྱི་མཚོན་དོན་འདི་བྱས་བྱས་ཡིན་ཟེར་ང་ཚོ་ཁ་སང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་ངོ་སྤྲོད་འདི་འདྲ་གནང་སོང་། དེ་འདྲ་ཕྱག་དེབ་འདི་ནི་ད་ཉམས་ཞིབ་གཏིང་རིང་པོ་ཞེ་པོ་ཅིག་གནང་བྱས་ད་འདུག་ཕྱག་དེབ་འདི་ལྗགས་རྩོམ་གནང་པ་ཆགས་འགྲོ་གི་ཡོད་རེད། ཨ་ནི་ཕྱག་དེབ་འདི་དང་འབྲེལ་བའི་ཐོག་ནས་ད་ཅིག་ནང་དོན་གལ་གནད་ཆེ་བ་ཁག་ཅིག་གི་སྐོར་ལ་ཡང་བཀའ་མོལ་ཞུ་གི་ཡིན། དང་པོ་དེ་བསོད་ནམས་རྡོ་རྗེ་ལགས་ང་ཚོ་ད་རེས་དུས་ཚོད་བཏོན་གནང་བ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་ཨ་ནི་ད་རེས་ཕྱག་དེབ་འདིའི་ནང་ལ་ཡང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་ལོ་ཧྲིལ་པོ་85འི་ནང་གི་གནས་བབ་འདི་འདྲ་ཅིག་ལ་ཡང་ང་ཚོ་བསྐྱར་ལྟ་ཞུ་གི་ཡོད་དུས་ཙམ་པ། དང་པོ་དེ་ལ་ཡང་བསོད་ནམས་ལགས་ཀྱིས་འདི་ཉམས་ཞིབ་གནང་པའི་སྐབས་ལ་ཡང་ཁུངས་གཏུགས་སའི་གི་ཡིག་ཆ་འདི་ཚོ་ག་བ་ག་བ་ལ་ཡང་ཐུགས་ཞིབ་གནང་ཡོད་ན་བིགས་ཅིག་གསུངས་དང་ལོ། ལགས་སོ། ལོ་རྒྱུས་ཀྱི་གནས་བབ་ཅིག་ཆགས་དུས་ཙམ་པ། གནས་སྐབས་དེའི་ལོ་རྒྱུས་ཀྱི་འབྲེལ་བ་ཡོད་པའི་མི་སྣ་རེད། ལྷག་པར་དུ་གོང་དུ་གསུངས་པ་ནང་བཞིན་སྐབས་དེ་དུས་ཀྱི་ད་གནས་ཚུལ་ཡོངས་སུ་དེ་རྒྱ་ནག་གོ་མིན་ཏང་གི་སྐབས་རེད། ཡིན་དུས་ཙམ་པ་ད་གོ་མིན་ཏང་གི་སྐབས་ཀྱི་ཨ་ནི་ཅིག་རང་ཚོ་ནང་ཁུལ་གསང་བའི་འཕྲིན་བཏང་པ་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་ནག་གི་ཁག་ཅིག་ཡིག་ཆ་མང་པོ་ཅིག་རྒྱ་ནག་ནང་ལྷག་བསྡད་པ། ཡང་ཁག་མང་པོ་ཅིག་གོ་མིན་ཏང་ད་49ལོ་ལ་འདུག་སེ་ད་གུང་ཁྲན་ཏང་དང་འདི་ནང་ཁུལ་གྱི་དམག་འཁྲུག་ཤོར་བྱས་ཐའེ་ཝན་ལ་བྲོས་ཐོན་ནས་ཐའེ་ཝན་ལ་འཁྱེར་ཐུབ་པ་འོ་འདུག་སེ་བྱས་བྱས་ད་ཡིག་ཆ་མང་པོ་ཞེ་པོ་ཅིག་སྐབས་དེའི་ད་གསར་འཕྲིན་རྐྱང་རྐྱང་རེད། དེའི་ཐོག་ལ་ཝུའུ་ཀྲུང་ཤིན་ད་ལྷ་སར་ཡོང་མཁན་གྱི་ཁོ་རང་ཚོའི་ཉིན་ཐོ། ཨ་ནི་ཡང་བོད་པའི་ཕྱོགས་ནས་གསེར་ཁྲི་མངའ་གསོལ་དང་ཡང་སྲིད་རྩད་གཅོད་བྱེད་གར་ཕེབས་མཁན་གྱི་ཁོ་ན་ནང་པ་ཚོའི་ལོ་རྒྱུས། འོ་ད་སྐབས་དེ་ད་ལོ་རྒྱུས་དང་འབྲེལ་བའི་མི་སྣའི་ཡིག་ཆ་ད་ཁུངས་བཙན་པོ་བཟོ་བར་མི་ལོ་རྒྱུས་ཞིབ་འཇུག་བྱེད་ཡ་ལ་འོ་དེ་འདྲ་གི་ཡིག་ཆ་རྐྱང་རྐྱང་རེད། ད་ལྟ་འདི་ནང་ལས་ཁ་སང་བསོད་ནམས་རྡོ་རྗེ་ལགས་ང་ཚོ་བཀའ་གནང་དུས་ཙམ་པ་འདི་རྒྱ་ནག་གི་ཁུངས་གཏུགས་གནང་བྱས་ད་རྒྱ་ནག་རང་གི་ལོ་རྒྱུས་ཡིག་ཆ་ད་འདི་བོད་པས་བཤད་པ་རེད་ཟེར་ན་ཡང་དེ་འཁྱོག་བཤད་བྱས་པ་རེད་ཟེར། ཡང་ཅིག་བསམ་ཚུལ་འདོད་ཚུལ་འདྲ་མི་འདྲ་ཡོད་རེད་ཟེར་འདི་བཤད་སྲིད་ཀྱི་རེད་དེ། རྒྱ་ནག་ཡིག་ཆ་མང་པོ་ཞེ་པོ་ཅིག་ལ་ཁུངས་གཏུགས་གནང་ཡོད་གསུངས་བྱས་འདི་འདྲ་ཅིག་གསུང་གི་འདུག་ལྷག་པར་དུ་རྒྱ་ནག་རང་གི་ལོ་རྒྱུས་ནང་ལོགས་ལ་ཡང་ཅིག་གནད་འགག་ཆེ་བ་གནད་ཆེ་བ་ཡང་ང་ཚོ་ད་ལྟ་མཛད་པ་འཕྲིན་ལས་རེད། ད་ལྷག་པར་དུ་ཅིག་སུ་རེད། ད་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་ཀྱི་གནས་བབ་དུས་ཚོད་དཔེ་གཉན་འཕྲང་རེད་བ། བོད་ནང་ལོགས་ལ་དཔེ་གཉན་འཕྲང་གི་དུས་ཚིགས་ཅིག་ཆགས་འགྲོ་གི་རེད་བ། དེ་ནང་ལོགས་ལ་ཡང་གནད་འགག་ཆེ་བ་དེ་འདྲའི་ལོ་རྒྱུས་ཀྱི་བོད་ཀྱི་མངའ་དབང་དང་འབྲེལ་བ་ཡོད་པའི་ལོ་རྒྱུས་འདི་ཐོག་ལ་ཡང་གནད་འགག་ཆེ་བ་དེ་འདྲ་ག་རེ་ག་རེ་ཟིན་ཡོད་ན་ལོ། ངས་ད་གོང་དུ་ཞུས་པ་ད་ཅིག་པར་ཡིག་མང་པོ་ཞེ་པོ་ཅིག་སྐབས་དེའི་ཡིག་དེ་ང་ཚོ་རྒྱ་ནག་རང་ལུགས་ལྷག་བསྡད་པའི་ཡིག་ཆ་དང་ཐེ་ཝན་ལ་སོགས་པའི་ནང་ནས་དེབ་དེའི་ནང་ནས་མང་པོ་མང་པོ་ལུང་འདྲེན་ཡག་ཅིག་རྒྱ་ནག་ཀྲུང་གོ་བོད་རིག་པ་ཞིབ་འཇུག་ཁང་ཟེར་དེ་ནས་ཕྱོགས་སྒྲིག་བྱས་པའི་རྒྱ་ནག་ནང་ལྷག་པའི་ཨ་ནི་སོགས་རེད། སྔོན་མའི་ཡིག་ཚགས་དེ་ཚོ་ཕྱོགས་སྒྲིག་བྱས་བྱས་ཡིག་ཆ་རྙིང་པ་དེ་འདྲ་བཏོན་པ། དེ་ཚོ་བཏོན་པ་དེ་ཡང་ཨ་ནི་རྒྱ་ནག་གི་ད་སོགས་ར་ཁོ་རང་ཚོ་ངོས་ལེན་ཡོད་པའི་འདྲ་ཅིག་རེད་མི་ཤེས། ག་བ་ག་བ་ཁོ་ཚོ་བཏོན་གི་མ་རེད། ཞིབ་འཇུག་མང་པོ་བྱས་བྱས་འདི་འདྲས་བཏོན་པའི་ནང་ནས་ཁུངས་གཏུགས་བྱས་ཨ་ནི་ད་སྐབས་དེ་དུས་གོ་མིན་ཏང་གི་སྐད་ཆ་དེ་ཨ་ནི་ཅིག་ལོ་རྒྱུས་འདི་ད་ལྟ་ཡང་རྒྱ་ནག་ནས་འདི་བེད་སྤྱོད་བཏང་པ་དེ་ཚོ་ཏག་ཏག་རེད་མི་འདུག་ཟེར་ཡ་དེ་ད་གང་ལྟར་ཡང་རྒྱ་ནག་རང་གི་གཞུང་འབྲེལ་ཐོག་ནས་བཏོན་པའི་ཡིག་ཆ་མང་པོ་ཞེ་པོ་ཅིག་རེད། ད་ལྟ་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་ཞུས་པའི་གི་ད་ལྟ་འདི་ནང་ལ་ཡ་དུམ་མཚམས་འདྲ་བོ་ཕྱེད་ཀ་ཁ་ཤས་ཅིག་འདུག་འདི་ནང་ནས་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་ལ་ཡ་བོད་ཀྱི་གནས་སྟངས་ག་འདྲས་ཅིག་ཡོད་རེད། སྐབས་དེ་དུས་རྒྱ་ནག་གིས་ད་བོད་ནང་ལོགས་ལ་ཡ་ཐེ་ཇུས་བྱེད་ཡ་དང་ཅིག་ཡ་དཔུང་ཤུགས་བྱེད་ཡ་གི་འཆར་གཞི་བསྒྲིགས་པའི་དང་ད་དུ་བ་ཤུགས་རྐྱེན་དེ་འདྲ་སླེབས་བསྡད་པའི་དུས་སྐབས་ཅིག་རེད་བ་ལོ། འོ་འདི་འདྲ་ཞིག་ཤག་ད་དེའི་སྐབས་ཀྱི་ལོ་རྒྱུས་དེ་སྣ་ཁ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་ན་ཨ་ནི་རྒྱ་ནག་རང་ཡིན་ན་ཕྱི་ལོ་11ལོ་ལ་མན་ཇུ་ད་སྲིད་དབང་བསྐྱངས་པ་རྒྱ་མི་རིགས་དབང་བསྒྱུར་བྱས་པ་འདི་རྒྱ་མི་རིགས་ཀྱི་ད་མགོ་རྟིང་སློག་བྱས་ད་གཙོ་བོ་རྒྱ་མི་རིགས་ལས་བསྐྱངས་པའི་སྲིད་དབང་ཆགས། འདི་ཆགས་ནས་རྒྱ་ནག་གོ་མིན་ཏང་ད་རྒྱ་ནག་མི་སེར་རྒྱལ་ཁབ་ཟེར་བ་དེ་དབང་བསྒྱུར་བྱས་པའི་སྐབས་ཅིག་ལ་ཨ་ནི་ཡང་ཁོ་རང་ཚོ་ཡིན་ན་ད་ཅིག་དམག་ཆེན་གཉིས་པའི་རྗེས་རི་འགོག་དམག་འཁྲུག་གི་རྗེས་དེ་འདྲས་ཅིག་དང་། ཨ་ནི་ཡང་ད་གུང་ཁྲན་ཏང་གི་ཚོགས་སྤྱི་ལོ་1927ལོ་ལ་གཉིས་ཡར་ཅིག་བཙུགས་པའི་དེ་འདྲས། རྒྱ་ནག་ཁོ་རང་ཚོ་ཡང་ཅིག་འདི་འདྲ་གི་རྙོག་དྲ། རྒྱ་ནག་ཅིག་གོ་མིན་ཏང་གིས་བསྐྱངས་པ་རེད་དེ་ལས་རྒྱ་ནག་རྒྱལ་ཡོངས་ལ་དབང་བསྒྱུར་མ་ཐུབ་པ། ཨ་ནི་ཅིག་དེ་འདྲས་ཀྱི་གནས་བབ་ང་རང་ཚོ་བོད་འདི་ཡང་ཨ་ནི་ཅིག་ལོ་རྒྱུས་ཐོག་ནས་གང་ལྟར་ཡང་རང་བཙན་བཤད་དགོས་པ་རེད། དེ་ལས་ད་ཅིག་མདོ་སྟོད་སྨད་ཁུལ་གྱི་ས་ཆ་ཁག་ཅིག་ཨ་འདྲ་སྔོན་མ་རྗེས་ཤོར་བ་དེ་གས་བོད་པའི་ཨ་ནི་ང་རང་ཚོ་ད་བོད་པའི་ས་ཆ་མང་པོ་ཅིག་བོད་རང་ནས་བཀའ་ཤག་གི་དབང་སྒྱུར་འོག་ལ་ཡོད་པ། དེ་འདྲའི་གཅིག་གི་སྐབས་ལ་ཨ་ནི་གོ་མིན་ཏང་གིས་ད་ཅིག་བོད་འདི་ད་རྒྱའི་མངའ་འོག་ཡིན་ཡ་ལ་འབད་བརྩོན་བྱས་པའི་སྐབས་ཅིག་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་དགོངས་པ་རྫོགས། དགོངས་པ་རྫོགས་དུས་སུ་རྒྱ་ནག་ནས་ད་གོ་སྐབས་ཅིག་ཟིན་བྱས་སྐབས་དེའི་བོད་སོག་ལས་ཁུངས་ཀྱི་ཚོགས་གཙོ་ཡ་ལྷ་ས་མངགས་བྱས་ཨ་ནི་དགོངས་རྫོགས་མཆོད་འབུལ་གྱི་དེ་བྱས་ཡ། དེ་ནས་སྐུ་ཕྲེང་14་པའི་ཡང་སྲིད་འདི་ཨ་ནི་ཅིག་ང་རང་ཚོ་ལྷ་མོའི་བླ་མཚོ་དང་དེ་འདྲ་མང་པོའི་དཀྱིལ་ནང་ནས་འདི་བྱས་རྗེས་མཚོ་སྔོན་ཁུལ་དུ་བ་སྐབས་དེ་དུས་ཀྱི་བོད་ཀྱི་ས་ཆ་དེ་ཚོ་ད་ད་ལྟ་ཕལ་ཆེར་མའོ་ཧྥུ་ཧྥང་ས་དེ་དབང་སྒྱུར་བྱས་པའི་ས་གནས་ཀྱི་དཔོན་རིགས་ཀྱི་དེ་འདྲའི་ཅིག་འོག་ལ་ཡོད་དུས་ཨ་ནི་མི་སྒེར་མ་རྩད་གཅོད་བྱས་ནས་ཨ་ནི་ནང་ཁུལ་གྱི་རྩད་གཅོད་དེ་གས་ད་ཆོས་ཕྱོགས་ཀྱི་རྐྱང་པའི་ཐོག་ནས་བྱས་ནས་དེ་གས་ཡ་ཅིག་ག་རེ་ཟེར་རེད། ད་དངོས་གནས་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་ཡིན་པ་ཞིག་གཏན་འབེབས་བྱུང་ནས་ཨ་ནི་ཡར་ལྷ་སར་གདན་འདྲེན་ཞུ་དུས་ཙམ་པ་ས་གནས་དཔོན་རིགས་ཀྱི་དཀའ་ངལ་འཕྲད། དཀའ་ངལ་འདི་འཕྲད་དུས་ཙམ་པ་ཨ་ནི་སྐབས་དེ་དུས་རྒྱ་ནག་ནས་ཡར་ཅིག་བཏང་ཡ་དེ་འདྲས་ཀྱི་ད་ག་སོག་རེད། རྙོག་ཟིང་ཚ་པོ་ཞེ་པོ་ཅིག་གི་དུས་སྐབས་ཅིག་ལ་གང་ལྟར་ཡང་ཨ་ནི་ད་ཀྲུང་དབྱང་སྲིད་གཞུང་ཟེར་ན་འདྲ། སྲིད་གཞུང་ཟེར་ན་འདྲ། སྲིད་གཞུང་ཟེར་ན་འདྲ། གང་ལྟར་ཡང་ཅིག་ཨ་ནི་བོད་གཞུང་ལ་བསྟུན་དང་བོད་གཞུང་གི་མོས་མཐུན་དང་བོད་གཞུང་གི་བཀའ་འཁྲོལ་འོག་ནས་ཡར་ཅིག་ཡོང་དགོས་ཡ་ཅིག་མི་ཤེས། ཡོང་ཤག་ཤག་དང་བྱེད་ཤག་ཤག་དང་བྱེད་ཆོག་ཆོག་མེད་པའི་གནས་བབ་ཅིག་གང་ལྟར་ཏར་ཡིག་དེ་ཚོའི་ནང་ནས་ཞེ་པོ་གསལ་པོ་ཡོང་གི་འདུག་ལགས་སོ་ལགས་སོ། ད་ལྟ་དེའི་སྐབས་དེ་ལ་ཡ་སྤྱིར་བཏང་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པའི་ཡང་སྲིད་ངོས་འཛིན་ཞུས་བྱས། ད་འདི་སྐབས་དེ་རྒྱ་ནག་གི་ཐེ་བྱུས་ཡོད་པའི་གི་དུས་ཚིགས་ཅིག་དང་ནི་མ་ཧྥུ་ཧྥང་གི་ད་ལྟ་འདི་ནི་ཡ་གནས་ཚུལ་འདི་གའི་དེ་རིམ་པ་འཕེལ་རིམ་འདི་གའི་ཆ་ཚང་ཅིག་གསུངས་པ་རེད། འདིའི་སྐབས་དེ་ལ་ཡ་དེ་དུས་ཙམ་པ་བཀའ་ཤག་གི་ཕྱག་ལས་གནང་སྟངས་འདི་གའི་དེ་ག་འདྲ་འདྲ་པོ་ཅིག་བྱེད་ཀྱི་འདུག་དེ་ལོ་རྒྱུས་སྐབས་དེ་དུས་ད་དཔེར་ན་རྒྱ་མིའི་ཡིག་ཆ་འདི་གའི་དེ་ནང་ལོགས་ནས་ད་བོད་པའི་གི་ནམ་རྒྱུན་ང་ཚོ་ཡོངས་གྲགས་སུ་གོ་བསྡད་ཡ་གི་གནས་ཚུལ་འདི་གའི་ཡོད་རེད་པ། ངོས་འཛིན་ཞུ་སྟངས་འདི་གའི་ཚང་མ་ཡོད་རེད། རྒྱ་ནག་ཡིག་ཆ་ནང་ལོགས་ལ་ཡ་ག་རེ་གསལ་གྱི་ཡོད་ན་ལོ། ང་རང་ནས་ཅིག་གནས་ཚུལ་དང་ཡང་ཅིག་བོད་ཀྱི་དབང་སྒྱུར་བྱེད་ཡ་དང་བོད་ལ་ཅིག་རྒྱ་ནག་གི་ག་ཚོད་རེད། དབང་ཤུགས་ཡོད་ཡ་དང་ད་དེ་ཚོ་ང་ཚོ་རྩོད་ལེན་བྱེད་ཡ་དེ་ཚོ་གལ་ཆེན་པོ་རེད། བྱས་ཙང་ཀ་དེ་འདྲའི་གི་ཐོག་ནས་ད་ང་ཚོ་ཀྲུང་དབྱང་སྲིད་གཞུང་གི་ཨ་ནི་ཅིག་ག་ཚོད་རེད་དབང་ཤུགས་དང་གཟི་རྔམ་དང་ཨ་ནི་དེ་གས་ཀྱི་མཚོན་ཡ་ཆེད་དུ་ད་རེས་དོ་སེ་གང་ལྟར་བྱེད་སྒོ་ག་ཚོད་རེད། ཨ་ནི་ལྷ་ས་འཛུལ་བྱས་ད་ད་ལྟ་སྐུ་ཕྲེང་14་པའི་ཨ་ནི་འདི་ཡང་སྲིད་འདི་ད་གསེར་ཁྲི་མངའ་གསོལ་གསེར་བུམ་དཀྲུག་ཡ་དེ་འདྲས་འདི་བྱེད་ཡ་གི་རེད་ལབ། ཡིན་པ་ཡིན་ན་ཁོ་ཚོས་ཞིབ་ཕྲའི་ལྟར་དུ་བཏང་དུས་ཙམ་པ་ཨ་ནི་ཝུ་ཀྲུང་ཤིན་ལྷ་སའི་ནང་འཛུལ་དུས་ཙམ་པ་ཁོ་ཚོས་བོད་གཞུང་ནས་ཅིག་བྱས་པ་ཡིན་ནའི་ཨ་ནི་ཅིག་ཡང་ང་ཚོ་ཁོ་ཚོས་དཀའ་ངལ་འདི་སྤྲད་ཀྱི་རེད། འདི་བྱས་པ་ཡིན་ན་ང་ཚོ་ཀྲུང་དབྱང་སྲིད་གཞུང་ངོ་ཚ་པོ་ཞིག་བཟོ་གི་རེད། ད་དེ་འདྲས་བྱས་ཁོ་རང་ཚོས་ཅིག་མང་པོ་ཅིག་དབྱེ་ཞིབ་བྱེད་ཀྱི་འདུག་དབྱེ་ཞིབ་བྱེད་པའི་ནང་ལ་ད་ལྟ་བོད་ངས་གོང་དུ་ཞུས་པ་ནང་བཞིན་རེད། ཡ་ཅིག་བོད་ལ་ཡོང་ཆོག་ཆོག་དེ་འདྲ་མེད་པ། བོད་གཞུང་གི་བཀའ་འཁྲོལ་དགོས་ཀྱི་ཡོད་པ། བཀའ་འཁྲོལ་དགོས་ཀྱི་ཡོད་པ་དེ་ཡང་ཁོ་སྤྲད་ཀྱི་མེད་པ། དེ་སྤྲད་ཀྱི་མེད་དུས་ཙམ་པ་ང་ཚོ་གོམ་པ་རིམ་པ་དང་པོ་དེ་བརྒྱབ། དེ་བྱས་མ་ཐུབ་ན་རིམ་པ་གཉིས་པ་དེ་བརྒྱབ། དེ་བྱས་མ་ཐུབ་ན་རིམ་པ་གསུམ་པ་དང་མཐའ་མ་དེ་ང་ཚོ་མ་འགྲུབ་པ་ཡིན་ན་ད་ང་ཚོ་ཀྲུང་དབྱང་ལ་གྱོང་རག་གི་ཡོད་རེད། ད་རྡོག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 ་བོད་གཞུང་ནས་རྒྱ་ནག་གི་དཔོན་རིགས་ལྷ་སར་ཡོང་མ་དགོས་པའི་ཐོག་ནས་ཨ་ནི་ཆུང་སྲིད་རིན་པོ་ཆེ་ཨ་ནི་ཡར་ལྷ་སར་གདན་འདྲེན་ཞུ་ཐུབ་ཡ། ཡིན་པས་ནས་གཙོ་བོ་དཀའ་ངལ་དེ་ས་གནས་དཔོན་རིགས་མ་ཧྥུ་ཧྥང་གིས་ད་དཔལ་འབྱོར་ཁོ་རའི་ངོ་ལ་དེ་བྱས་བྱས་ད་དངུལ་གྱི་ཆེད་དུ་ཨ་ནི་ཡར་ལྷ་ས་མ་བཏང་ཡ། འོ་དེ་འདྲ་གི་ཅིག་ད་གང་ལྟར་ཡང་ཕྱོགས་གསུམ་རྒྱ་ནག་གོ་མིན་ཏང་གི་གཞུང་ས་གནས་དཔོན་རིགས་མཚོ་སྔོན་གྱི་བྱེད་སྟངས་ང་རང་ཚོ་བོད་གཞུང་གི་བཀའ་ཤག་དེ་གས་ཀྱི་ཅིག་ཕྱོགས་གསུམ་གྱི་ཐོག་ནས་འོ་ད་ག་ཚོད་རེད་བར་དུ་མང་པོ་ཅིག་ཡིག་འབྲེལ་ད་ཡིག་འབྲེལ་ཟེར་ན་སྐབས་དེ་དུས་མང་ཆེ་ཏར་ཡིག་ཏར་བཏང་ཕྱོགས་དེ་གི་ཐོག་ནས་དེ་འདྲའི་ཕྱོགས་ཅིག་བྱས་བྱས་ད་རྡོག་རྡོག་དེ་རྒྱ་ནག་དབུས་གཞུང་ལ་མིང་ཙམ་གྱི་བདག་དབང་དགོས་ཀྱི་འདུག་མ་ཧྥུ་ཧྥང་ལ་དཔལ་འབྱོར་རྒྱུ་ནོར་དགོས་ཀྱི་འདུག་བོད་གཞུང་ལ་ག་རེ་དགོས་ཀྱི་འདུག་ཟེར་ན་ཆུང་སྲིད་རིན་པོ་ཆེ་ཨ་ནི་མགྱོགས་ནས་མྱུར་དུ་ལྷ་སར་གདན་འདྲེན་ཞུས་བྱས་གསེར་ཁྲི་མངའ་གསོལ་ཞུ་ཡ། འོ་དེ་འདྲ་ཅིག་གི་བར་དུ་གི་ད་ག་ཚོད་རེད། བརྒྱུད་རིམ་གྱི་འདི་ད་དེབ་འདི་ནང་ནས་གསལ་པོ་ཞེ་པོ་ཅིག་གང་འཚམ་ཅིག་ད་ལེ་ཚན་སོ་སོ་ནང་ངོ་སྤྲོད་ཞུས་ཡོད། ལགས་སོ། ད་ལྟ་སྤྱིར་བཏང་ད་ང་ཚོ་དེ་རྒྱལ་བ་རིན་པོ་ཆེ་སྔོན་མ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་མཛད་རྣམ་འདི་ནང་ལ་ཡང་འདི་ཆ་ཚང་ཅིག་བཀོད་གནང་ཡོད་རེད། ད་ལྟ་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་རེད། ད་ག་ནང་བཞིན་ད་ལྟ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་སྐབས་ཀྱི་ད་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་སྐབས་ལ་ཡང་ད་ཞེ་པོ་ཅིག་ད་བོད་ནང་ཛ་དྲག་པོ་ཞེ་པོ་ཅིག་ཆགས་པའི་གི་གནས་ཚུལ་དེ་གའི་དེ་མཛད་རྣམ་ནང་ལ་གསལ་ཡོང་གི་ཡོད་རེད། ད་ལྟ་དེའི་ནང་ལ་བསོད་ནམས་ལགས་ཀྱིས་དེ་ཐུགས་ཞིབ་གནང་པའི་སྐབས་ལ། སྐབས་དེ་དུས་ཀྱི་གནས་སྟངས་ད་ང་ཚོ་འདི་ལོ་རྒྱུས་གོ་བ་ཙམ་རེད་པ། ད་དེ་མྱོང་ཚོར་ཅིག་ཐོག་ནས་ད་རྣམ་པ་ཚོས་འདི་ཉམས་ཞིབ་གཏིང་རིང་པོ་ཞེ་པོ་ཅིག་གནང་ཡོང་དུས། སྐབས་དེ་དུས་ཙམ་པ་ལྷ་སའི་གཡས་གཡོན་ལ་ཡང་ད་བོད་གཞུང་གི་ད་ལྟ་དེ་ག་ཟེར་དགོས་རེད། རྒྱལ་ས་རང་ཆགས་འགྲོ་གི་ཡོད་རེད། ཕ་གིའི་ཕྱག་ལས་གནང་ས་དང་ཐག་གཅོད་གནང་ས་ཚང་མ་ཕ་གིར་ཆགས་འགྲོ་གི་ཡོད་དུས། དེ་དུས་ལྷ་སའི་གི་གཡས་གཡོན་དེ་ལ་ཡང་ད་ལྟ་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ཀྱི་གནས་སྟངས་འདྲ་པོ་ག་འདྲས་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེའི་ཉེ་འཁོར་དུ་བ་ལ་ཡང་ད་སྐུ་འཁོར་ལྷན་རྒྱས་རེད། བཀའ་ཤག་རེད། དུ་བ་ལ་ཡང་ཅིག་ཁོར་ཡུག་འདྲ་པོ་འདི་ག་འདྲ་འདྲ་པོ་ཅིག་ཡོད་ན་ལོ། ང་ཚོ་དེ་ནས་ལོ་རྒྱུས་དེ་ཉིན་མ་རེད། ཡིག་ཆ་དེ་ཚོ་བལྟས་ཡོང་དུས་ཙམ་པ་བོད་ས་ཤོར་བ་རེད། བོད་ས་ཤོར་ཏེ་གཞིས་བྱེས་གཉིས་ཆགས་པ་རེད། གཞིས་བྱེས་གཉིས་ཚང་ནས་ང་ཚོ་བཙན་བྱོལ་ནང་ལ་ད་ཧ་ལམ་ལོ་70་ཙམ་ཟིན་འགྲོ་གི་རེད། ཨ་ནི་དུས་ད་དུང་ཡང་ང་རང་ཚོ་ཅིག་གཞིས་བྱེས་གཉིས་མ་ཐུག་ཡ་དེ་འདྲས་ཀྱི་ཅིག་སླེབས་དུས་ཙམ་པ་ད་ཡང་གང་ལྟར་གོང་གི་དྲི་བ་དང་འབྲེལ་བ་ཆགས་ཀྱི་འདུག་ཡང་བསྐྱར་ལོག་ཞིག་བརྒྱབ་ཐུབ་དུས་ཙམ་པ་སྐབས་དེ་དུས་ཙམ་པ་དངོས་གནས་ཅིག་ད་དུས་ཚོད་ད་ང་ཚོ་གཞུག་གུ་49་ནས་ཅིག་50་། ཨ་ནི་51་བྱས་ཅིག་རྒྱ་ནག་གུང་ཁྲན་ཏང་གིས་ད་ལས་སླ་པོ་ཞེ་པོ་ཅིག་བཟོས་པ་རེད་པ། དྲག་པོའི་མ། ད་དངོས་གནས་བྱས་ན་དེའི་གོང་གི་ཨ་ད་རྒྱལ་བ་སྐུ་ཕྲེང་13་པའི་སྐབས་ནས་བྱས་དེ་དུས་ནས་ང་རང་ཚོ་ཅིག་སྐུ་ཕྲེང་13་པའི་བཀའ་ནང་བཞིན་བྱས་མར་ཅིག་བྱེད་ཐུབ་ཡོད་ན། དངོས་གནས་རྒྱ་ནག་གཞུང་ནས་ཡར་ལས་སླ་པོ་བོད་དུ་ཟ་ཐུབ་ཡ་མེད་པ་ཅིག་རེད་ཤག་ཕྱོགས་གཅིག་ནས་ཡར་དམག་འཛུལ་བ་འགྲིམ་འགྲུལ་རྒྱ་ནག་ནས་ཐད་ཀར་བོད་ལ་བོད་ས་རྫོགས་པ་ས་དེ་ག་བཙན་པོ་ཞེ་པོ་བྱས་བྱས་འགྲོ་ལམ་མེད་པ། ཨ་ནི་གཅིག་སྐབས་དེ་དུས་ཨ་ནི་གོ་མིན་ཏང་གཞུང་གིས་བོད་གཞུང་ལ་བསྟུན་དགོས་ཡ་དེ་འདྲས་ཅིག་གི་གནས་བབ། ལྷག་པར་དུ་ད་གོ་མིན་ཏང་གི་ད་སོ་ཁོ་ར་སྲིད་དབང་དང་གུང་ཁྲན་ཏང་ཁོ་རང་ཚོ་ནང་འཁྲུག་བྱུང་ནས་ད་གོ་མིན་ཏང་རིམ་པས་རིམ་པས་ཉམས་འགྲོ་དུས་ཙམ་པ། སྐབས་དེ་དུས་བོད་གཞུང་ནས་ཨ་ནི་ལྷ་སར་ཡོད་པའི་བོད་སོག་ལས་ཁུངས་དེ་མ་ཡིན་པའི་ཨ་ནི་རྒྱ་མི་ཆ་ཚང་ཅིག་ལྷ་ས་ནས་ཕྱིར་འབུད་བྱས་ཏེ་རྒྱ་བོད་ཀྱི་དུས་ཟིང་ས་དེ་བྱུང་འདུག་ཨ། དེ་འདྲ་བྱེད་དུས་ཙམ་པ་ད་དངོས་གནས་ང་རང་ཚོ་སྐབས་དེ་དུས་ཅིག་རྒྱལ་ཁབ་ས་ཁྱོན་ཆེན་པོའི་རྒྱལ་ཁབ་ཅིག་ཡིན་པ་གང་ཞིག་ལ་ད་དམག་ཤུགས་དེ་འདྲས་ཀྱི་ཐོག་ནས་གཙོ་བོ་དབང་སྐབས་དེ་ང་རང་ཚོའི་ད་བོད་ཀྱི་དབང་འཛིན་པ་ཚོ་ཨ་ནི་ཅིག་ཕྱིའི་ཐོས་རྒྱ་མཐོང་རྒྱ་རྩ་བ་ཉིད་ནས་མེད་པ། ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ད་ས་ཆ་ད་ག་ཚོད་རེད། ཕྱིའི་ལུང་པ་ཁག་ད་རྒྱ་ནག་ཁུལ་རེད། ད་ག་རེད། ཨ་ནི་སོག་པོ་རེད། དེ་བར་ཕེབས་ནས་ཚུར་བོད་ལ་ཕེབས་ནས་མང་པོ་ཅིག་བསྒྱུར་བཅོས་དང་ལེགས་བཅོས་བཏང་རེད། དེ་ལས་ཡིན་ནའི་ད་སྲི་ཞུ་ད་སྲི་ཞུ་བ་ཞུ་དགོས་རེད་པ། འགན་འཁྱེར་མཁན་དེ་ཚོས་ཨ་ནི་ཅིག་རྒྱལ་བའི་བཀའ་ནང་བཞིན་སྒྲུབ་མ་ཐུབ་པའི་ཐོག་ནས་ད་དངོས་གནས་དུས་ཚོད་བཟང་པོ་ཞེ་པོ་ཅིག་ང་རང་ཚོས་ད་ག་སོག་རེད། འཕྲོ་བརླག་ཕྱིན་པ་རེད་ཅེས་ད་ང་ཚོ་ཡིག་ཆ་དེ་གའི་གི་ནང་ནས་འདུག་གསལ་པོ་ཞེ་པོ་ཅིག་མར་མཐོང་ཡོང་གི་འདུག་ལགས་སོ་ལགས་སོ། འདིའི་སྐབས་དེ་ལ་ཡ་དཔེར་ན་ད་ལྟ་ཆུ་གླང་རྩ་ཚིག་རྒྱལ་མཆོག་སྐུ་ཕྲེང་13་པའི་ཆུ་གླང་རྩ་ཚིག་དེ་གལ་སྲིད་ཉམས་ལེན་བྱས་ཡོད་ན། དེ་ཚུལ་བཞིན་བྱས་བྱས་ལག་བསྟར་བྱས་ཡོད་ན། སྐབས་དུས་གནས་སྟངས་འདྲ་བོ་ག་རེ་འགྱུར་བ་འདྲ་ཅིག་ག་རེ་ད་ལྟ་གནས་བབ་ག་རེ་ཆགས་ཡོད་སྲིད་ཀྱི་རེད་ལོ། དེ་དུས་སྐུ་ཕྲེང་13་པའི་ཅིག་དགོངས་པ་ནང་བཞིན་དང་ཅིག་འགྲོ་ཐུབ་པ་ཡིན་ན། བོད་དེ་འདྲའི་ལས་སླ་པོ་འདྲ་ཤོར་གི་མ་རེད། ཨ་ནི་ལྷག་པར་དུ་གུང་ཁྲན་ཏང་ད་སྐབས་དེ་དུས་གཞི་ནས་གསར་པ་རེད་པ། ང་རང་ཚོ་སྐབས་དེ་དུས་ནས་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་དུ་བ་འཛུལ་ཐུབ་ཡ་ད་དེ་འདྲ་རེ་བྱུང་བ་ཡིན་ན། ད་ལྟ་ནང་བཞིན་ཡོང་གི་མ་རེད། ད་ཡིན་པ་ཡིན་ནའི་ཡང་ང་རང་ཚོ་ཅིག་ད་ད་ལྟ་བར་དུ་དེ་འདྲའི་གནས་ཚུལ་སྡུག་ཅག་ཞེ་པོ་ཅིག་ལྷག་པ་རེད། བོད་ནང་དགོན་པ་6000་ཙམ་གཏོར་བཤིག་ཕྱིན་ཡོད་རེད། ད་མི་མང་བོད་མི་གི་ད་འབུམ་12་ཙམ་དེ་འདྲ་གྲོངས་པ་བྱུང་ཡོད་རེད། ད་ཡང་ཅིག་བྱེད་དུས་རྒྱལ་བ་སྐུ་ཕྲེང་14་པ་དེ་ཨ་ནི་ཅིག་ཡང་ཅིག་ད་རྒྱལ་བ་རིན་པོ་ཆེ་གིས་མཚམས་མཚམས་བཀའ་སློབ་གནང་གི་འདུག་ཨང་། དེ་ངས་ད་དོགས་ཤར་བཟོ་གི་མ་རེད་པས། ཨ་ནི་ཅིག་ཡང་རྒྱལ་བ་ཐོག་མའི་སྲིད་གཞུང་ནང་བཞིན་བྱས་ཡང་ཁག་ཡོད་པ་ཡིན་ན། ཨ་ནི་ཅིག་བཟོ་གི་རེད། ད་ཕོ་བྲང་ད་ནོར་བུ་གླིང་གའི་ནང་རེད་ཟེར་ལ་ ཅིག་བཞུགས་ཁྲི་མཐོན་པོའི་སྒང་བཞུགས་པའི་མི་ཞིག་ཨ་ནི་ཡང་མི་མང་དཀྱུས་མ་དང་འཛམ་བུ་གླིང་ལ་འབྲེལ་བ་དེ་འདྲ་ཡང་བྱེད་ཐུབ་ཀྱི་མ་རེད་པ། དེ་བྱེད་དུས་ཙམ་པ་ད་ད་ལྟའི་སྐུ་ཕྲེང་14པའི་མཛད་པ་ནང་བཞིན་ཨ་ནི་ང་རང་ཚོ་བོད་སྤྱི་ཡོངས་ཀྱི་བོད་དོན་འཛམ་བུ་གླིང་ལ་ཁྱབ་ཡག་དེ་འདྲ་ཡང་ཡོང་ཐུབ་ཨ་ཡོང་བསམ་གྱི་འདུག་ཡང་ཕྱོགས་གཅིག་ནས་ང་ཚོ་རྐྱེན་ངན་གྲོགས་ཤར་ཞིག་རེད། ད་གང་ལྟར་ཡང་ང་རང་གི་བསམ་པ་ད་ཅིག་ད་ལྟ་གནས་སྟངས་དེ་འདྲ་ཞིག་བྱུང་བའི་སྐབས་ལ་ད་ཅིག་རྒྱལ་བ་རིན་པོ་ཆེ་སྐུ་བཞུགས་པའི་ཐོག་ལ་བོད་རྒྱ་གཉིས་ཀྱི་ག་ཚོད་དགོས་རེད། ད་ཅིག་གནད་དོན་དེ་སེལ། དངོས་གནས་ང་རང་ཚོ་བོད་ལ་མིང་དོན་མཚུངས་པ་རེ་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་བོད་པ་འདི་ད་ཡང་ལོ་རྒྱུས་ཁོ་རང་རང་བྱུང་མ་མྱོང་པའི་ཨ་ནི་ག་ཚོད་དགོས་རེད། ཡང་ཅིག་དུས་རབས་ཅིག་ལོ་རྒྱུས་གསར་པ་རེ་ཅིག་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་ལྟ་དཔེར་ན་རྒྱལ་བ་རིན་པོ་ཆེ་ད་ལྟ་སྔོན་མ་བཀའ་སློབ་དེ་འདྲ་ནང་ལ་ང་ཚོ་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་དགུང་ལོ་16ལ་ཡ་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་འཁེལ་བ་དང་ཨ་ནི་དགུང་ལོ་24 25ལ་ཡ་ཨ་ནི་ད་ཕ་ཡུལ་ཤོར་སོང་ལུང་པ་ཤོར་སོང་ཟེར་བྱས་བྱས་བཀའ་གནང་བ་དེ་འདྲ་བྱུང་ཡོད་རེད་པ། དེ་དུས་ཙམ་པ། དགུང་ལོ་ད་15 16གི་མཚམས་དེ་ནས་བྱས་ནས་ལོ་9 10ཅིག་རིང་ག་ལ་ད་བོད་ནང་ལོགས་གནས་སྟངས་དཔེ་ཉག་ཕྲ་པོ་ཡོད་རེད་པ། འདིའི་སྐབས་དེ་ལ་གོང་ས་མཆོག་གི་དགོངས་པ་དང་ད་ག་ནང་བཞིན་ཨ་ནི་བོད་གཞུང་གི་ད་རྒྱ་ནག་ཕ་གི་བོད་ནང་ལ་སླེབས་ཚར་བ་རེད། དཔེར་ན་དེའི་སྐབས་དེ་ལ་ཡ་གདོང་ལེན་འདྲ་པོ་ཚོ་ག་འདྲས་ག་འདྲས་གནང་ཡོད་ན། སྐབས་དེ་དུས་རྒྱ་ནག་ད་སྔོན་མ་རྒྱ་ནག་གི་གཞུང་དེ་དང་ད་ད་ལྟ་དམར་པོའི་གཞུང་གཉིས་རྦད་དེ་ལོགས་སུ་ཡང་ཁོ་ཁ་ཁ་རྦད་དེ་ལྟ་སྟངས་བྱེད་སྟངས་རེད། བསམ་བློ་བཏང་སྟངས་རེད། དེ་ཚོ་ཁ་ཁ་ཞེ་པོ་ཅིག་ཡོད་རེད་པ། རེད། རྒྱལ་བ་རིན་པོ་ཆེ་དགུང་གྲངས་16ལ་ཕེབས་དུས་ཙམ་པ་དེ་ང་རང་ཚོ་བོད་གཞུང་སྐྱོང་མཁན་ཚོས་དེ་ནས་ཇི་མ་ཇི་བཞིན་ཅིག་བཏང་མ་ཐུབ། ཨ་ནི་རྒྱ་ནག་དམར་པོའི་གཞུང་གི་བཙན་འཛུལ་དེ་ཡར་འགོ་ཚུགས། དེ་འདྲས་བྱེད་དུས་ཙམ་པ་ད་དགུང་ལོ་16ཐོག་ལ་རྒྱལ་སྲིད་ཆོས་སྲིད་བཞེས་དགོས་བྱུང་བ་རེད་པ། ཨ་ནི་ཅིག་ང་རང་ཚོ་ད་ལྟའི་སྐད་ཆ་བྱས་ན་སྤུ་གུ་སྤུ་གུ་རེད་པ། མི་དགུང་ལོ་16། དེ་འདྲས་ཅིག་བཞེས་ནས་ཨ་ནི་རྒྱ་ནག་དམར་པོའི་ད་གུང་ཁྲན་ཏང་གི་དམག་དཔུང་49ནས་བཅས་ཡར་འཛུལ་བྱས། ཨ་ནི་ཁོང་ཐ་མ་51ལོ་ལ་ད་ཆིངས་ཡིག་དོན་ཚན་17ཟེར་བ་དེ་བཞག་ནས། ཨ་ནི་དོན་ཚན་17དེ་ད་དོན་འཁྱོལ་བྱེད་ཡག་དང་ལག་ལེན་ཐུབ་ཡག་ལ་རེ་བ་ཞེ་པོ་ཞིག་བརྒྱབ་བྱས་ད་ལོ་8ལྷག་དགུ་མ་ཟིན་ཙམ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་མི་ཚེ་མི་སྡུག་གི་ཨ་ཅིག་རྒྱ་ནག་ད་ད་ལྟའི་གུང་ཁྲན་ཏང་གི་གཞུང་དང་ད་ག་ཚོད་རེད་མཉམ་རུབ་བྱས་བྱས་འདུག་ཕ་ས་ཞུ་འདི་བྱས་པ་རེད། དེ་ལས་འོན་ཀྱང་རྒྱ་ནག་གིས་ཨ་ནི་ཅིག་དོན་ཚན་17གྱི་དོན་ཚན་གཞིར་བཟུང་གི་ཡང་ལག་བསྟར་མ་བྱས་བྱས་རིམ་པས་རིམ་པས་རིམ་པས་རྒྱ་ནག་རང་གིས་ཨ་ནི་ཅིག་རྩིས་མེད་རྡོག་རོལ་བཏང་། དེ་ཆེད་དུ་ང་རང་ཚོ་བོད་ཀྱི་ཤར་ཕྱོགས་ཁུལ་ནས་ཅིག་ཡ་རྒྱ་མིས་ད་ཅིག་དམངས་གཙོ་ཚོའི་ག་ཚོད་རེད་བཅོས་བསྒྱུར་ཟེར་མིང་ཐོག་ནས་འདི་བྱས་བྱས་བྱེད་ཡག་འགོ་ཚུགས་དུས་ཨ་ནི་མདོ་སྟོད་སྨད་ཁུལ་གྱི་བོད་མི་མང་པོ་ཅིག་ཡར་ལྷ་སར་སླེབས། ལྷ་སར་སླེབས་ཚར་ནས་དེ་འདྲས་ཀྱི་ད་ཅིག་ག་ཚོད་རེད་རྒྱ་མི་དང་དེ་ཞེ་པོ་བྱུང་བ་རེད་པ། ད་དེ་བྱུང་ནས་རྒྱལ་བ་རིན་པོ་ཆེ་ད་མཐའ་མ་ལྷ་སར་ཡོད་པའི་བོད་མི་མང་པོ་ཅིག་གི་ད་སྲོག་ཉེན་སྲོག་ལས་ཨ་ནི་སྐྱོབ་ཡག་ཆེད་དུ་ཨ་ནི་རེ་ཞིག་ད་ལྷ་ས་ནས་ཞལ་གྱེས་བྱས་ད་ལྷུན་རྩེ་རྫོང་ལ་ཕེབས། ཨ་ནི་དེ་ནས་ང་རང་གི་ད་དགུང་ལོ་བོད་ཀྱི་ད་ག་ཚོད་རེད། ཟ་སེམས་བཟོ་རེད། ད་དྲག་པོ་དེ་ག་དེ་བྱེད་དོན་ལྷ་མ་ད་ག་ད་བཙན་བྱོལ་ཕེབས་དགོས་བྱུང་ཡ། གང་ལྟར་ཡང་རྒྱ་ནག་དམར་པོའི་གཞུང་འདི་དངོས་གནས་ཅིག་ཡང་བཤད་པ་དང་ག་ཚོད་རེད་དོན་ཚན་བཞག་པ་ནང་བཞིན་ལག་ལེན་མ་བརྒྱབ་བྱས་བྱས་ད་ག་ད་གར་གྱི་རྩིས་མེད་རྡོག་རོལ་ཅིག་བཏང་བྱས་ད་ང་ཚོ་གནས་སྟངས་འདི་འདྲ་རེ་ཆགས་པ་རེད་པ། ལགས་རེད། ད་ལྟ་དེ་ད་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་ཀྱི་ཡོད་རེད། ཨ་ནི་ད་ལྟ་ད་རྒྱ་ནག་གཞུང་གི་ཐབས་བྱུས་དེ་ལ་ཡ་རྒྱལ་བ་རིན་པོ་ཆེའི་མ་འོངས་པའི་ཡང་སྲིད་ཐོག་ལ་ཐེ་བྱུས་བྱེད་ཡ་གི་ཅིག་ག་ཟེར་དགོས་རེད། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ད་ལྟ་འགོ་ནས་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་པ། ད་ད་ལྟ་ཡང་སྲིད་ངོས་འཛིན་དང་འབྲེལ་བའི་སྐོར་ལ་བཀའ་གནང་ཡོད་ན། ད་དཔེར་ན་དེ་སྔོན་མ་སྐུ་ཕྲེང་13པའི་ཡང་སྲིད་ངོས་འཛིན་ཞུས་པའི་སྐབས་ལ་ཡ་དེ་དུས་ཙམ་པ་བསོད་རྡོར་ལགས་དེའི་སྐབས་དེ་བོད་གཞུང་གི་གནང་སྟངས་དེ་ཚོ་ཐོག་ལ་ཡ་བསྐྱར་ཞིབ་གནང་དུས་ཙམ་པ་ཅིག་འཕྱུགས་པ་འདྲ་བོ་ག་རེ་བྱུང་ཡོད་ན། དོན་དག་ཆེ་བ་འགྲུབ་པ་འདྲ་བོ་ཅིག་ག་རེ་བྱུང་སོང་དགོངས་འདུག་ལགས། སྐུ་ཕྲེང་13པ་དགོངས་པ་རྫོགས་ཚར་ནས་སྐུ་ཕྲེང་14པ་ངོས་འཛིན་བྱེད་ཡག་གི་ཐོག་ལ་བོད་གཞུང་ནས་ཕལ་ཆེར་དུ་འཕྱུགས་པ་གང་བྱུང་མི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ཨ་ནི་གཅིག་ཨ་ནི་ངོས་འཛིན་བྱེད་ཡག་དེ་མང་པོ་གཅིག་ང་རང་ཆོས་ཕྱོགས་རྐྱང་པའི་ཐོག་ནས་ལྷ་མོའི་བླ་མཚོ་རེད། ཨ་ནི་ཆོས་སྐྱོང་སྲུང་མ་ཁག་རེད། ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཁག་རང་གི་ཅིག་ཞལ་གདམས་རེད། འོ་དེ་འདྲས་གཙོ་བོ་སྐུ་ཕྲེང་14པ་ད་ མདོ་སྨད་སྟག་འཚེར་ཡུལ་དུ་བྱུང་བའི་སྐྱེ་བོ་ལྷ་མོ་དོན་གྲུབ། ཨ་ནི་རང་ཉིད་ཀྱི་ཅིག་ག་ཟེར་དགོས་རེད། མངོན་ཤེས་དང་དེ་འདྲས་ཀྱི་ཐོག་ནས་གང་ལྟར་ད་ཡང་སྲིད་འཁྲུལ་བྲལ་ཅིག་རྙེད་པ་རེད། ད་ཡང་སྲིད་འཁྲུལ་བྲལ་རྙེད་པ་རེད་ཟེར་དེ་ང་རང་ཚོ་ད་ཤེས་མེད་ཀྱི་བཤད་ཐུབ་མཐོང་ཐུབ་ཡ་དང་བཤད་ཐུབ་ཡ་ཅིག་མ་རེད། ང་རང་ཚོ་ད་ལྟ་མཐོང་བཞིན་པ་རྒྱལ་བ་སྐུ་ཕྲེང་14་པའི་དེའི་མཛད་པ་འཕྲིན་ལས་འདི་འདྲས་ད་དངོས་གནས་ཁོ་ར་ད་ཅིག་ང་རང་ཚོ་བོད་པ་ཙམ་མ་ཟད་འཛམ་བུ་གླིང་ཐོག་ལ་ཅིག་སྐད་གྲགས་ཆོད་པའི་ད་རླབས་ཆེན་གྱི་མི་སྣ་འདི་འདྲས་ཅིག་འདྲ་ཡིན་དུས་ཙམ་པ་ད་ང་ཚོ་ད་གཞི་ནས་དངོས་གནས་ཡང་སྲིད་འཁྲུལ་བྲལ་ཟེར་དེ་ལབ་ན་མིང་དོན་མཚུངས་པ་འོ་འདི་འདྲས་ཅིག་རེད། དེའི་ཐོག་ལ་ཨ་ནི་ཅིག་བོད་གཞུང་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ཨ་ནི་ཅིག་སྐབས་དེ་དུས་ཨ་ནི་རྒྱ་ནག་གི་ད་དཔོན་རིགས་ལྷ་ས་ལ་ད་གང་ལྟར་ཡོང་ཡག་ལ་བཀག་འགོག་ཐོག་ནས་ཅིག་ད་ཡང་སྲིད་དེ་ཡང་གདན་འདྲེན་ཞུ་ཐུབ་པ་ཡིན་ན་ཨ་ནི་མ་ཧྥུ་ཧྥང་གི་དངུལ་ག་ཚད་དགོས་ཟེར་ནས་དེ་གའི་ཚང་མ་སྤྲད་ཡག་ཨ་ནི་རྒྱ་ནག་གི་དཔོན་རིགས་ཡང་ཅིག་ཡང་སྲིད་གདན་འདྲེན་ཞུ་ཡག་ཆེད་དུ་ཨ་ནི་ཁས་ལེན་བྱེད་ཡག་འོ་དེ་འདྲས་བྱུང་བྱས་མདོ་དོན་འདི་ད་བོད་གཞུང་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ཨ་ནི་ཡང་སྲིད་ལྷ་སར་གདན་འདྲེན་ཞུ་ཐུབ་པ་འདི་ཐོག་ལ་ཨ་ནི་དངོས་གནས་ད་ཅིག་ཐབས་ཤེས་མང་པོ་ཞེ་པོ་ཅིག་སྐུ་ལས་ཞེ་པོ་ཞིག་བཏོན་པ་ཅིག་འདུག་བྱས་ཙང་འདིའི་ཐོག་ལ་ང་རང་ག་འདི་ལོ་རྒྱུས་དེ་ཚོ་བལྟས་པ་ཡིན་ན་བོད་གཞུང་ནས་ད་ཡང་སྲིད་གདན་འདྲེན་ངོས་འཛིན་བྱས་པ་དང་གདན་འདྲེན་ཞུས་པའི་ཐོག་ལ་ཐུག་སྐྱོན་ར་ཅི་འདྲ་གལ་བྱུང་བ་མི་འདུག་བསམ་གྱི་འདུག་ལགས་སོ་ལགས་སོ། ད་ལྟ་བསོད་རྡོར་ལགས་འདི་ད་ལྟ་ཐེ་ཝན་ནང་གི་རྒྱ་ཡིག་གི་ཡིག་ཆ་ཡིག་ཚགས་དེ་འདྲ་ནང་ལ་ཡང་མང་པོ་གཟིགས་གནང་འདུག་ཨ། དེ་ད་ལྟ་དཔེར་ན་སྐབས་དེ་དུས་ད་རྒྱ་མི་གི་ང་ཚོ་ཅིག་སྒོ་སྒེའུ་ཁུང་རུ་ལྟ་སྟངས་ཅིག་ཡོད་རེད་བ། ཅིག་རྒྱ་མི་རང་གི་དེ་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་ཞུས་པའི་སྐབས་ཀྱི་གནས་བབ་དེ་ལ་ཡ་མཇལ་སྟངས་འདྲ་བོ་དེ་ག་འདྲས་ཞིག་ལ་ཡ་མཇལ་གྱི་འདུག་ཁོ་རང་ཚོ་རྩོམ་པ་པོ་ཚོ་རེད། ཉམས་ཞིབ་པ་ཚོ་གི་དེ་ལ་ཡ་ཁོ་རང་ཚོ་ལྟ་སྣང་མཐོང་ཕྱོགས་འདྲ་བོ་དེ་ག་རེ་ག་འདྲ་འདྲ་བོ་ཅིག་འདུག་ལགས། ད་ངས་ཨ་ད་རྒྱ་ཡིག་དེ་ག་བལྟས་པ་དེ་ག་ཨ་ད་ཆུང་སྲིད་རིན་པོ་ཆེ་ཨ་ནི་མཚོ་སྔོན་ནས་ཡར་ལྷ་ས་བར་དུ་གདན་འདྲེན་ཞུས། ད་གདན་འདྲེན་ཞུས་ནས་ད་གསེར་ཁྲི་མངའ་གསོལ་བྱས་པ་དེ་ད་གོ་མིན་ཏང་གི་བཤད་ཡག་དེ་ཨ་ནི་ཅིག་བོད་ས་གནས་སྲིད་གཞུང་གིས་ཨ་ནི་ཆོག་མཆན་ཞུས་པ་ནང་བཞིན་ཨ་ནི་གསེར་བུམ་དཀྲུག་མ་དགོས་པའི་ཐོག་ལ་ཨ་ནི་ཀྲུང་དབྱང་གི་དཔོན་རིགས་ལྷ་སར་ཡོང་། ལྷ་སར་ཡོང་ནས་དེ་བལྟས་བལྟས་ནས་ཨ་ནི་དངོས་གནས་བྱིས་པ་དེ་གཞན་དག་དང་མ་འདྲ་ཞིག་བྱས་བྱས་གསེར་བུམ་དཀྲུག་མ་དགོས་པའི་བཀའ་འཁྲོལ། བཀའ་འཁྲོལ་ནས་ཨ་ནི་ཝུ་ཀྲུང་ཤིན་གྱིས་གསེར་ཁྲི་མངའ་གསོལ་གཙོ་སྐྱོང་བྱས། ད་དེ་གས་དེ་དབུས་དང་ས་གནས་མཚོན་ཡག་གི་ཁོང་ཚོ་མང་པོ་ཞེ་པོ་ཅིག་ཡིག་ཆ་འདྲ་ནང་ནས་ཝུ་ཀྲུང་ཤིན་ད་གཙོ་བོ་ཝུ་ཀྲུང་ཤིན་གྱིས་སྐྱག་རྫུན་བཤད་པའི་དེ་གཞི་བཞག་བྱས་འདི་རེད་དོ། དེ་ཙང་ད་ངས་དེ་ཨ་ནི་སྐབས་དེ་ཏ་རིག་མང་པོ་ཞེ་པོ་ཅིག་བཏང་ཡོད་རེད། ཐེ་ཝན་ད་ལྟ་ཡིག་ཆ་ཁག་ཅིག་ཐེ་ཝན་ནང་སླེབས་བསྡད་པ་རེད། ཡིག་ཆ་མང་ཅིག་རྒྱ་ནག་ལ་ལྷག་བསྡད་པ་རེད། ཨ་ནི་ད་གཙོ་བོ་དེང་གི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གསུངས་སོང་། ཨ་ནི་གཅིག་ཡང་ཕྱི་ལོགས་དུ་བ་ནས་བཏོན་པའི་ཡིག་ཆ་བྱས་ན་རྒྱ་མིས་ཡང་ཁོ་ངོས་ལེན་བྱེད་མ་བྱེད་ད་རེད། ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་ངས་དེ་མང་ང་དེ་རྒྱ་ནག་རང་ནས་ཀྲུང་གོ་བོད་རིག་པ་ཞིབ་འཇུག་ཁང་ནས་བཏོན་པའི་ཏ་རིག་ཡང་གཞི་བཞག་ནས་ཨ་ནི་ཝུ་ཀྲུང་ཤིན་ཉིན་ཐོ་གཞི་བཞག་ནས་ད་ད་ལྟ་རྒྱ་ནག་གཞུང་ནས་རེད། གོ་མིན་ཏང་གཞུང་ནས་རེད་བཤད་པ་དེ་གས་དེ་བདེན་པ་ཆགས་ཀྱི་མི་འདུག་བདེན་པ་མ་ཆགས་པའི་སྒྲུབ་བྱེད་དེ་ཨ་ནི་ཅིག་སྐབས་དེའི་རྒྱ་ནག་གི་ཡིག་ཆ་ད་གོང་གི་ད་མང་པོ་མང་པོ་ཅིག་ཏ་རིག་དེ་ཚོའི་ཐོག་ནས་འོ་ག་སོག་རེད་ད་དགག་པ་བརྒྱབ་བཞག་འཇོག་ཅིག་རེད། ལགས་སོ་ལགས་སོ། ད་ལྟ་སྤྱིར་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་གྲངས་90་ཙམ་ལ་ཕེབས་པའི་སྐབས་དེ་ལ་ད་རྒྱལ་མཆོག་དགེ་འདུན་གྲུབ་པའི་སྐབས་ཀྱི་ད་དགུང་ལོའི་ཚོད་འདྲ་པོ་ཞིག་ཕེབས་པའི་སྐབས་དེ་ལ་ཨ་ནི་ཡང་སྲིད་སྐོར་ལ་བཀའ་བསྡུར་ཡོང་གི་རེད་ཟེར་བྱས་འདི་འདྲ་ཞིག་བཀའ་གནང་ཡོད་རེད་བ། དཔེར་ན་2011་ཡས་མས་ཅིག་ལ་ཡིན་ས་ཡོད། དེ་འདྲའི་བླ་ཆེན་རྣམ་པ་ཚོའི་ཚོགས་ཆེན་སྐབས་དུ་བ་ནས་བྱས་ནས་བཀའ་གནང་ཡོད་རེད་བ། ད་ལྟ་ཡིན་ནའི་སྐུ་ཚེ་ཡུན་རིང་བཞུགས་ཡག་གི་ཞལ་བཞེས་དུ་ཡོད་རེད། བཀའ་བཟང་ཡོད་ཐོབ་བསྡད་ཡོད་རེད། ད་ལྟ་ཡིན་ནའི་ལོ་21 20-30་མན་ཅིག་བཞུགས་གདན་འཇགས་ཡག་གི་འདི་ཡོད་རེད། དེ་ཡིན་ནའི་ད་ཕྱིའི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་རྒྱ་ནག་གིས་ཐེ་བྱུས་བྱེད་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད་པ་དེ་ཁོ་མངོན་གསལ་ཞེ་པོ་ཅིག་རེད། བྱེད་དུས་ཙམ་པ་ད་ལོ་20-30་ཅིག་བོད་པ་ཚོའི་གི་ལག་པ་ལ་འདི་ཡོད་རེད་བ། ད་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཆ་བཞག་ནའི་རེད། ཨ་ནི་བཙན་བྱོལ་ནང་ཡོད་པའི་ད་རང་དབང་ལུང་པ་ནང་ཡོད་པའི་བོད་པ་ཚོ་ལ་ཡ་འདི་རང་དབང་འདི་ཡོད་རེད་བ། བྱེད་དུས་ཙམ་པ་ད་ད་ལྟ་ལོ་20-30་སྔོན་ནས་ཡང་སྲིད་འཁྲུལ་བྲལ་མ་འོངས་པ་ད་ཡང་སྲིད་ཕེབས་ཡག་དང་དེ་གས་འདི་ཁོ་ངེས་པ་ག་ལ་གང་འཚམ་ངེས་པ་ཡིན་དུས་དེ་གས་འདི་ཐོག་ལ་གྲ་སྒྲིག་ག་འདྲས་དགོས་ཀྱི་ཡོད་རེད། དཔེར་ན་ད་ལྟ་རྒྱལ་སྤྱིའི་ནང་ལོགས་ནས་དེ་ཡ་ངོས་འཛིན་བྱེད་སྟངས་དང་དེ་ཚོ་ཐོག་ལ་འདང་ངེས་ཤེས་པ་ཅིག་ཡོང་གི་ཡོད་རེད་ཡོད་མ་རེད། མ་འོངས་པ་ག་འདྲས་གྲ་སྒྲིག་འདྲ་པོ་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་ག་རེ་གནང་དགོས་རེད། མ་འོངས་པ་བོད་པ་ཚོས་ཀྱིས་ག་རེ་ག་རེ་གནང་དགོས་རེད། ང་རང་གི་ཨ་ད་གཙོ་བོ་དེབ་སྤྲད་ཡ་དེ་གཅིག་ད་ཨ་ད་རྒྱ་ནག་གཞུང་གི་རྒྱབ་བཤད་དཀར་པོ་ཡིན་ནའི་རེད། དེ་མ་ཡིན་པའི་གློག་བརྙན་ ཨ་ནི་དེ་མ་ཡིན་པའི་ད་དེབ། ཨ་ནི་དེ་མ་ཡིན་པའི་ཨ་ད་སྔོན་མ་ཨ་རིའི་གཞུང་ནས་བོད་དོན་གྱི་གྲོས་འཆར་ག་རེ་ཁྲིམས་འཆར་2020ལོ་ལ་བཞག་པའི་སྐོར་ནས་ཡང་སྲིད་དེ་ཡོད་པ་དེའི་ཐོག་ལ་ལམ་སང་རྒྱ་ནག་གིས་ཡང་རྩོམ་ཡིག་བྲིས་པ། ད་དེ་གའི་ནང་ག་རེ་ཤེས་དགོས་རེད་ཟེར་ན། ད་ལྟའི་རྒྱ་ནག་གཞུང་གིས་ཨ་ནི་སྐུ་ཕྲེང་14པ་འདི། ཨ་ནི་ངས་དེང་གི་གོང་དུ་ཞུས་པ་ནང་བཞིན་བོད་ས་གནས་སྲིད་གཞུང་ནས་ཡར་ད་སྙན་སེང་ཞུས་ནས། ཨ་ནི་རྒྱ་ནག་དབུས་གཞུང་ནས་ཆོག་མཆན་སྤྲད། ཆོག་མཆན་སྤྲད་པ་འདི་ཁྲིམས་མཐུན་ཆགས་པ་རེད། ད་འདི་བརྒྱུད་རིམ་འདི་བྱས་ནས་ཨ་ནི་མ་འོངས་པའི་ཏཱ་ལའི་བླ་མ་སྐུ་ཕྲེང་15པ་འདི་ངེས་པར་དུ་རྒྱལ་ནང་ནང་ཕེབས་དགོས་རེད། རྒྱལ་ནང་ཟེར་ན་རྒྱ་ནག་ནང་ལོགས་ལ་ཕེབས་དགོས་རེད། གཉིས་ནས་ཨ་ནི་སྔོན་མའི་གཞི་བཟུང་གི་ཨ་ནི་གསེར་བུམ་དཀྲུག་ཡག་དང་། ཨ་མཐའ་མ་མཐའ་མ་ཀྲུང་དབྱང་གི་ཆོག་མཆན་དགོས་ཀྱི་ཡོད་རེད་ཟེར། ད་འདི་བཤད་ཀྱི་ཡོད་རེད། འདི་བཤད་བྱས་ལོ་རྒྱུས་སྒྲུབ་བྱེད་དེ་གས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོས་ང་རང་ད་ཅིག་དེ་བ་གི་མཛད་རྣམ་དེ་ཚོ་མཇལ་ཡོང་དུས་ཙམ་པ། མཛད་རྣམ་ནང་ནས་སྐབས་དེ་དུས་ཀྱི་ད་ང་རང་ཚོ་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ལྷ་མོའི་བླ་མཚོ་དང་ཡང་སྲིད་དགུ་ངོས་འཛིན་ཞིབ་འཇུག་བྱས་པའི་མི་བཞིན། རྒྱ་ནག་གཞུང་ནས་ད་ལྟ་བཏོན་བཞག་པའི་ཡིག་ཆ་དང་ཁྲིམས་མཐུན་ཡིན་པ་དེ་གས་དེ་ཧ་ལམ་བར་དོ་སོ་ར་ཁྲིད་པ་རེ་ཞིག་མཐོང་གི་མི་འདུག་རྒྱ་ནག་གཞུང་ནས་གང་ལྟར་ཁྲིམས་མཐུན་ཡིན་པའི་དཔང་རྟགས་དང་དེ་འདྲས་སྟོན་གྱི་ཡོད་རེད། ད་དེ་བྱེད་དུས་ཙམ་པ་ཨ་ནི་ངས་ད་ག་རེ་རྒྱ་ནག་གཞུང་ནས་ཐོན་པའི་ཡིག་ཆ་དེ་གས་ད་སྔོན་མའི་ལམ་ལུགས་ནང་བཞིན་འགྲོ་དགོས་ཀྱི་ཡོད་ཟེར་ལབ་དུས་ཙམ་པ། ད་སྔོན་མའི་ལམ་ལུགས་དེ་དངོས་གནས་ཏག་ཏག་མཐུན་འདུག་མཐུན་མི་འདུག་ཁྲིམས་མཐུན་རེད་འདུག་རེད་མི་འདུག་དེའི་ཐོག་ལ་བསྐྱར་ཞིབ་བྱས་རྗེས་ད་ད་རེས་དེབ་དེ་ཐོན་པ་རེད། བྱས་ཙང་ད་རྒྱ་ནག་གཞུང་ནས་ད་ལྟ་བར་དུ་ད་གོང་དུ་ཞུས་པ་དེ་ཚོ་ནང་བཞིན་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་སྔོན་མའི་དེ་གའི་གནས་ཚུལ་བདེན་པ་ཅིག་དགོས་ཀྱི་ཡོད་རེད། དེ་བདེན་པ་མ་ཡིན་པ་དེ་ང་རང་གིས་ད་རེས་འདུག་སེ་མར་ཐེར་འདོན་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ད་མ་འོངས་པ་སྐུ་ཕྲེང་15པ་ད་ལྟ་ཕེབས་ཕྱོགས་དང་དེ་ཚོ་མི་ཁོ་ཆོས་ཕྱོགས་ཐོག་ནས་ཡོང་གི་རེད། ཡིན་པས་ནས་ད་ང་ཚོ་གོང་གི་དྲི་བ་དེ་ང་རང་ཚོ་ཕྱོགས་ནས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དེ། འདས་པའི་ད་རྒྱ་ནག་གཞུང་གིས་ད་ལྟ་ང་ཚོ་ཁྲིམས་མཐུན་ཡིན་པ་དེ་ཚོ་དངོས་གནས་ཁྲིམས་མཐུན་མ་ཡིན་པ་ད་ཅིག་ཡིག་ཐོག་སྒང་ནས་ཅིག་ཡིག་ཆ་ཁུངས་ལུང་ལྡན་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁག་ཅིག་ཁྲིམས་མཐུན་མ་ཡིན་པ་དེ་ཚོ་ང་རང་ཚོས་ད་གྲ་སྒྲིག་བྱེད་དགོས་ཡ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཕྱིའི་རྒྱལ་ཁབ་ཁག་གིས་ད་ལྟ་རྒྱབ་སྐྱོར་དེ་གའི་དེ་ག་འདྲ་རེ་ཞིག་ལ་ངོས་འཛིན་གནང་གི་ཡོད་ན། རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་འབྲེལ་བའི་ཐོག་ལ་རྒྱ་ནག་གིས་ཐེ་བྱུས་བྱས་པ་དེ་གའི་དེ་ལ་ཨ་རི་དང་ཡུ་རོབ་ནང་དུའང་ནས་ད་ལྟ་ཅིག་དོ་སྣང་བྱེད་ཡོད་རེད་པ། དེ་རེད། ད་དེ་རྒྱ་ནག་གཞུང་ལ་ད་100%ཁོ་རེད། རྒྱལ་སྤྱིའི་ཐོག་ནས་རེད། ཐོག་ནས་ང་རང་ཚོ་རྒྱལ་སྤྱིའི་ཐོག་ནས་ཨ་ནི་ཅིག་གི་དེ་ཚོ་མུ་མཐུད་ནས་ད་ལྟ་ཅིག་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་དེང་གི་གོང་དུ་ནས་གསུངས་པའི་11ལོ་ལ་ཅིག་གི་ཡང་སྲིད་དང་འབྲེལ་བའི་ཡིག་ཆ་གལ་ཆེན་པོ་ཅིག་ཡོད་རེད། དེ་ནང་བཞིན་བྱས་རྗེས་རྒྱལ་སྤྱིའི་ཐོག་ནས་ག་ཟེར་རེད། ག་ཟེར་རེད། དེ་མུ་མཐུད་ནས་རྒྱ་ནག་ཐེ་བྱུས་བྱེད་མ་ཆོག་པའི་གྲོས་ཆོད་བཞག་ཡ་ད་དེ་ཚོ་གལ་ཆེན་པོ་རེད། ང་རང་ཚོ་ཅིག་བོད་བརྒྱུད་ནང་བསྟན་ཧི་མ་ལ་ཡ་གང་ལྟར་ཡང་ད་ཅིག་རྒྱལ་བ་རིན་པོ་ཆེ་དང་དད་པ་ཡོད་པ་དང་རྒྱལ་བ་རིན་པོ་ཆེ་དེ་ཅིག་ངོས་འཛིན་ཡོད་པའི་ཚང་མས་མི་ཨ་ནི་དེ་ཅིག་ཐོག་ལ་ད་ང་རང་ག་སོང་པ་ཨང་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཅིག་འདུག་ད་དུང་ཡང་དགུང་གྲངས་ཨ་ནི་ཅིག་བཅུ་ཕྲག་ལྷག་བཞུགས་ཡག་གི་ཞལ་བཞེས་ཡོད་པ་ནང་བཞིན་ང་ཚོ་མུ་མཐུད་ནས་ད་ལྟ་གསོལ་འདེབས་ཞུས་རྗེས་ཨ་ནི་སྐུ་ཚེ་བརྟན་རོགས་བྱེད་ཞུ་ཡག་རེད། དེ་ད་དུང་ཡང་ཨ་ནི་ཅིག་བོད་རྒྱའི་དཀའ་རྙོག་དེ་འདུག་ལོ་20་30ནང་སེལ་མ་ཐུབ་པ་ཡིན་ན་ནམ་ཞིག་ད་སྐུ་ཕྲེང་ད་15ཅིག་ཕེབས་ཀྱི་ཡོད་དུས་ཙམ་པ་ད་དེ་ཅིག་ཨ་ནི་ང་རང་ཚོ་ཕེབས་དགོས་ཀྱི་ཡོད་པ་དང་། ཨ་ཕེབས་ནས་རྒྱལ་བ་རིན་པོ་ཆེ་ལགས་ཀྱི་ནང་བཞིན་ཨ་ནི་ཅིག་དེ་རང་དབང་ལུང་པ་ཅིག་ནང་ཕེབས་དགོས་ཡ་མི་ཤེས། རྒྱ་མིའི་དབང་སྒྱུར་འོག་ལ་དེ་འདྲ་མ་ཡོང་ཡ་གི་ད་དེ་དོགས་པ་རེད་འདུག་པ། ད་གང་ལྟར་བོད་བརྒྱུད་ནང་བསྟན་གྱི་དེ་ཡོད་ནས་ཨ་ནི་གསོལ་འདེབས་རྒྱབ་ཞུ་ཡ། ཨ་ནི་ཅིག་རྒྱ་ནག་གལ་སྲིད་རྒྱ་ནག་ནས་ཅིག་ངོས་འཛིན་བྱས་པ་ཡིན་ན་ཆབ་སྲིད་དང་འབྲེལ་བ་ཡིན་དུས་ཙམ་པ་དེ་ཚོ་ངོས་ལེན། ང་རང་སྒེར་གྱི་བསམ་པ་དེ་ཚོ་ཏན་ཏན་དམ་བཅའ་བརྟན་པོ་ཅིག་ཐོག་ནས་འགྲོ་དགོས་ཡ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ལགས་སེ། འདི་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་དགོས་ཁེལ་སོང་། དེ་རིང་ཨ་ནི་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཁྲི་མངའ་གསོལ་དང་ད་ག་ནང་བཞིན་ད་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐོར་གྱི་ཐོག་ལ་ཡང་ད་ཉམས་ཞིབ་གཏིང་རིང་པོ་ཞེ་པོ་ཅིག་གནང་བྱས་ཕྱག་དེབ་ད་ལྟ་བྱུང་རབས་ཤེལ་དཀར་ཕྲེང་བ་ཟེར་འདོན་སྤེལ་གནང་བ་འདིའི་གི་ནང་དོན་དང་འབྲེལ་བྱས་ང་ཚོ་རླུང་འཕྲིན་ཁང་ལ་ཡང་ཨ་ནི་འདུག་སེ་གསལ་བཤད་ལྷུག་པོ་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་བསྟན་འཛིན་བསྟན་སྐྱོང་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་པ་ཚེ་རིང་རྣམ་རྒྱལ་དང་བསྟན་འཛིན་ནོར་འཛོམས་ལགས་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།